གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། དེ་རིང་འདི་ཐོག་མར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཚོགས་འདུ་ལ་ཕེབས་པའི་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ། ད་ག་ནང་བཞིན་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་དང་། སློབ་གྲྭའི་སློབ་སྤྱི་དང་དགེ་ཆེ། དགེ་རྒན་རྣམ་པ། ལས་བྱེད་རྣམ་པ། བརྩེ་བའི་སློབ་ཕྲུག་ཚང་མ་ལོ་ལ། ཐོག་མར་མཛའ་བརྩེའི་སྒོ་ནས་འཚམས་འདྲི་ཞུ་རྒྱུ་དང་། དེ་རིང་ཐོག་མར་གང་ལོར་དྲན་གསོ་ཞུ་དགོས་ཅིག་ལ། བོད་ཟླ་9པའི་ཚེས་22། སྟོན་པ་ལྷ་ལས་བབས་པའི་དུས་ཆེན་འཁེལ་གྱི་ཡོད་རེད། དེ་ཡིན་ཙང་ལྷ་བབས་དུས་ཆེན་གྱི་གོ་སྐབས་འདིའི་ཐོག་ལ། སྟོན་པ་མཉམ་མེད་ཤཱཀྱ་ཐུབ་པའི་མཛད་པ་རྣམས་རྗེས་སུ་དྲན་པའི་སྒོ་ནས་དད་པ་དང་གསོལ་འདེབས་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ད་སློབ་ཕྲུག་ཚོས་ལྷ་བབས་དུས་ཆེན་གྱི་བྱུང་བ་དེ་མ་མཁྱེན་པ་ཡིན་མདོག་ཁ་པོ་མ་རེད། ཡིན་ན་ཡང་བསྐྱར་དུ་དྲན་གསོའི་ཚུལ་དུ་མདོར་བསྡུས་ཞུས་པ་ཡིན་ན། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ། བསྐལ་པ་བཟང་པོ་འདིའི་ནང་ལ་སངས་རྒྱས་1000 བྱོན་ཡ་ཡོད་པའི་ནང་ནས་རྣམ་འདྲེན་བཞི་པ་དེ་འཁེལ་གྱི་ཡོད་རེད། རྣམ་འདྲེན་1000བཟོ་ཡ་དེ་མཆོག་གི་སྤྲུལ་སྐུའི་མཛད་པ་ཅན་གྱི། མཆོག་གི་སྤྲུལ་སྐུའི་མཛད་པ་ཅན་གྱི་སངས་རྒྱས་འཇིག་རྟེན་དུ་བྱོན་པ་དེའི་སྐོར་དེ་ཤེས་དགོས་རེད། མཆོག་གི་སྤྲུལ་སྐུའི་མཛད་པ་ཅན་གྱི་སངས་རྒྱས་དེ་ཚོས་འཇིག་རྟེན་དུ་བྱོན་པའི་སྐབས་ལ་ཡང་རང་རང་གི་བསྟན་པ་གསར་དུ་ཚུགས་ཡ་དང་། ད་ག་ནང་བཞིན་མཛད་པ་12མཛད་པ་ལ་སོགས་པ་དེ་འདྲས་ཀྱི་མཛད་འཕྲིན་བསྐྱངས་ཡ་དེ་མཆོག་གི་སྤྲུལ་སྐུའི་ཐུན་མོང་མ་ཡིན་པའི་དེ་རབ་ཞིག་རེད། མཛད་འཕྲིན་རབ་ཞིག་རེད། ལྷ་ལས་བབས་པའི་མཛད་པ་དེ་མཛད་པ་12ཀྱི་ནང་བགྲང་གི་ཡོད་མ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་མཛད་པ་ཁྱད་པར་ཅན་གྱི་ནང་ལ་བགྲངས་པ་ཅིག་རེད། རྒྱ་གར་གྱི་མཁས་པ་ཁ་ཤས་ཀྱིས་ལྷ་ལས་བབས་པའི་དུས་ཆེན་ཡང་མཛད་པ་12ཀྱི་གྲངས་བགྲངས་པ་དེ་འདྲའི་བྱུང་ཡོད་ས་རེད། ལྷ་ལས་བབས་པའི་དུས་ཆེན་བྱུང་དགོས་ཡ་དེ། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པས་བྱང་ཆུབ་སེམས་དཔའི་མཛད་པ་བསྟན་པའི་སྐབས་ཀྱི་ད་ཐེག་པ་ཐུན་མོང་དབང་དུ་བྱས་པ་ཡིན་ན། གཞོན་ནུ་དོན་གྲུབ་སྐུ་འཁྲུངས་ནས་ཉི་མ་བདུན་གྱི་རྗེས་ལ་ཡུམ་སྒྱུ་མ་ལྷ་མཛེས་སྐུ་ཚེ་མ་ཟིན་པ་རེད། ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་ཚེ་ཕྱི་མ་དེ་ལྷ་ཡི་ཡུལ་སུམ་ཅུ་རྩ་གསུམ་ལ་ལྷ་ཡི་བུ་གཅིག་ལ་འཁྲུངས་པ་རེད། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་དེ་ཚོས་མཛད་པ་ཁ་ཤས་མ་མཛད་པ་ལ་མྱ་ངན་ལས་མི་འདའ་བ་ཡིན་གསུངས་རེད། ད་དེ་ནང་ལས་བགྲང་ཚུལ་མི་འདྲ་བ་ཁ་ཤས་ཡོད་རེད་དེ། སྐུ་ཚེ་དེའི་ཡབ་ཡུམ་བདེན་པ་ལ་མ་བཀོད་པར་མྱ་ངན་འདའ་བའི་མཛད་པ་མི་རྟག་པ་ཡིན། མཆོག་གསུམ་ལུང་མ་བསྟན་པ་དང་ཆོས་ཀྱི་འཁོར་ལོ་མ་བསྐོར་བ་དང་། དགེ་འདུན་གྱི་སྡེ་མ་འཛུགས་པ་དེ་འདྲས་བྱས་ནས། འཁོར་རྣམ་པ་བཞི་ཚང་བར་མ་བྱས་པ་ཨ་ནི་མྱ་ངན་འདའ་གི་མ་རེད་ཟེར་ནས་མདོ་ནས་གསུངས་པ་རེད། དེ་ནང་བཞིན་ཡབ་ཟས་གཙང་ཡབ་སྲས་མཇལ་བའི་སྐབས་ནས་བདེན་པ་ལ་བཀོད་ཟིན་པ་རེད། ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུའི་སྐྱེ་བ་ཕྱི་མ་དེ་བདེན་པ་ལ་མ་བཀོད་པ་ཡིན་ཙང་། ཐེངས་གཅིག་གི་ད་སྟོན་པ་ མངོན་པར་རྫོགས་པར་སངས་རྒྱས་ནས་ལོ་བདུན་གྱི་རྗེས་ཟེར་ཡ་དང་། ལོ་12ཀྱི་རྗེས་ཟེར་ཡ་དེ་འདྲའི་གསུང་སྟངས་མི་འདྲ་ཁ་ཤས་རེད། གང་ལྟར་སྐབས་གཅིག་ལ་ཡོམ་སྒྱུ་མ་ལྷ་མཛེས་བདེན་པ་ལ་བསྐུལ་བའི་ཆེད་དུ། སྟོན་པ་སུམ་ཅུ་རྩ་གསུམ་གྱི་གནས་ལ་གཤེགས་ནས་དབྱར་ཟླ་བ་གསུམ་སུམ་ཅུ་རྩ་གསུམ་གྱི་གནས་ལ་བཞུགས་པ་རེད། ད་དེ་དུས་དུས་ཚོད་དབང་བྱས་པ་ཡིན་ན། རྒྱལ་བུ་རྒྱལ་བྱེད་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ཕྱག་བཏབ་ནས་དགེ་སློང་གི་སྡེ་ཚུགས་ནས་རྒྱུན་རིང་པོ་ཕྱིན་ཚར་བ་ཞིག་རེད། ཟླ་བ་གསུམ། སུམ་ཅུ་རྩ་གསུམ་ལ་དབྱར་ཞལ་གྱིས་བཞེས་ནས། ད་བོད་ཟླ་བྱས་པ་ཡིན་ན་བོད་ཟླ་དྲུག་པ་ནས། བོད་ཟླ་དྲུག་པའི་15ནས་བྱས་ནས་ད་དགུ་པའི་15བར་དུ་ཟླ་བ་གསུམ་གྱི་རིང་ལ་སུམ་ཅུ་རྩ་གསུམ་གནས་ལ་བཞུགས་པ་རེད། བོད་ཟླ་དགུ་པའི་ཚེས་པ་15ཉིན་མོ་དེ་དབྱར་ཟླ་བ་གསུམ་ཚང་ནས་དགག་དབྱེ་མཛད། དགག་དབྱེ་མཛད་པའི་རྗེས་ལ་ཡ། ཨ་ནི་བདུན་ཕྲག་གཅིག་ལྷ་ཡུལ་དུ་བཞུགས་ནས། ད་བདུན་ཕྲག་གཅིག་ཚང་བ་དེ་དགུ་པའི་22ལ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་ཙང་ལྷ་བབས་དུས་ཆེན་བརྩི་སྟངས་དེ་འཕགས་པ་གནས་བརྟན་པའི་སྡེ་པ་དང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གཉིས་པོ་དེ་མི་འདྲ་བ་རེད། འཕགས་པ་གནས་བརྟན་པའི་སྡེ་པས་དགག་དབྱེ་ཉིན་མོ་དེ་རང་ལྷ་ལས་བབས་པ་བྱས། དེ་ཡིན་ཙང་ཁོ་རང་ཚོས་ལྷ་བབས་དུས་ཆེན་དེ་ཀར་ཏིག་གི་ཟླ་བ་ཉ་དགུ་པའི་15ནས་བརྩི་གི་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ལ་དབྱར་རྫོགས་ནས་ད་དུང་བདུན་ཕྲག་གཅིག་ལྷ་ཡུལ་དུ་བཞུགས། ད་བདུན་ཕྲག་གཅིག་དེ་དེ་རིང་རྫོགས་དགོས་པ་རེད། ཚེས་པ་15ནས་བརྩིས་པའི་བདུན་ཕྲག་གཅིག་གི་རྗེས་ལ་སང་ཀེ་ས་ཞེས་པའི་ད་ལྟ་རྒྱ་གར་གྱི་ཨུ་ཏར་པྲ་དེ་ཤི་གི་མངའ་སྡེ་ལ་ཡོད་པའི་ལྷ་བབས་དུས་ཆེན་ས་དེ་རེད། དེ་ལ་མར་བབས། བབས་པའི་སྐབས་ལ་བརྒྱ་བྱིན་གྱིས་བཻ་ཌཱུརྱ་དང་གསེར་དང་རིན་པོ་ཆེ་ལས་གྲུབ་པའི་མཐིང་གི་རིམ་པ་གསུམ་བྱས། ཚངས་པས་གདུགས་འཛིན། བརྒྱ་བྱིན་གྱིས་རྔ་ཡབ་གཡོག་བྱས་ནས་ཀཉྩ་ནས་མར་བབས་པ་དང་། སྐབས་རེ་སྐབས་རེ་རྫུ་འཕྲུལ་གྱིས་ནམ་མཁའ་ལ་གཤེགས་པ་ལ་སོགས་པ་དེ་འདྲས་བྱས་ནས་ད་ལྷ་ལ་བབས་གནང་བ་རེད། བབས་པའི་ས་གནས་དེ་ལ་དེར་སེང་ད་སྟོན་པའི་གནས་ཆེན་གྱིས་བརྩི་གི་ཡོད་རེད། རྒྱལ་བུ་མྱ་ངན་མེད་སྐབས་ལ་ཡང་དེ་དམིགས་བསལ་གྱི་རྡོ་རིང་ཅིག་དང་བཙུགས། མཆོད་རྟེན་དེ་བཞེངས་པའི་ས་གནས་ཅིག་རེད། བྱས་ཙང་མི་ཡི་གདུལ་བྱ་ལ་ཐུགས་བརྩེ་བས་མ་དོར་བ། ལྷ་ཡུལ་ནས་མི་ཡུལ་དུ་གཤེགས་པའི་དུས་ཆེན་ཁྱད་པར་ཅན་ཡིན་ཙང་། དེ་རྗེས་སུ་དྲན་པའི་སྒོ་ནས་ད་ང་རང་ཚོས་སངས་རྒྱས་ཀྱི་རྣམ་ཐར་རྗེས་དྲན་བྱེད་ཡག་གི་གོ་སྐབས་ཅིག་རེད། ནང་པའི་རྗེས་འཇུག་ཅིག་ཡིན་ཕྱིན་ཆད་ལ་ཡ། སངས་རྒྱས་རང་གིས་མདོ་མང་པོའི་ནང་ནས་སྐུ་བལྟམས་པ་དང་། མངོན་པར་རྫོགས་པར་སངས་རྒྱས་པ་དང་། ཆོས་ཀྱི་འཁོར་ལོ་བསྐོར་བ་དང་། མྱ་ངན་ལས་འདའ་བའི་དུས་ཆེན་བྱས་ཏེ། སངས་རྒྱས་རྗེས་དྲན་བྱེད་དགོས་ཡ་དང་། དགེ་བའི་བྱ་བ་ལ་ལྷག་པར་དུ་འབུངས་དགོས་ཡ་གསུངས་ཡོད་རེད། དེ་ཡིན་ཙང་དེ་རིང་དེའི་དུས་ཆེན་སྲུང་བརྩི་ཞུ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་རིང་བརྗོད་གཞི་མོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་ལས་སློབ་ཕྲུག་གི་འོས་འགན་གསུང་ཡ་དེ་བརྗོད་གཞི་ཧ་ཅང་རྒྱ་ཆེན་པོ་ཅིག་རེད། ཡིན་ནའི་ས་བཅད་མ་སྟོང་ཙམ་ཅིག་ཞུས་པའི་དབང་དུ་བཏང་པ་ཡིན་ན། མོན་གཙུག་ལག་དཔེ་སྟོན་སློབ་གྲྭ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པ་བྱས་ནས། གོང་ས་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གྲོས་ཚོགས་ནས་གཏན་ལ་ཕབ་པའི་རྗེས་ལ། དེ་ལག་ལེན་ལ་བསྟར་ཡག་དང་ཚོད་ལྟ་བྱེད་ཡག་གི་ཆེད་དུ་གསར་བཙུགས་པ་ཅིག་རེད། བྱས་ཙང་དེའི་སྐབས་ལ་སློབ་གྲྭའི་མིང་ཞུས་པའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་དགོངས་པ་མང་པོ་བཞེས་ནས། ད་འདི་བོད་ཀྱི་གནའ་བོའི་སྲོལ་རྒྱུན་གྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡག་གི་ ལྟེ་གནས་ཀྱིས་གསུངས་པ་ཡིན་ཙང་། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་མཚན་ལས་གྲས་པ་ཅིག་གི་མིང་བཏགས་ན་ཡག་པོ་ཡོད་རེད་གསུངས་རྗེས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཟེར་ནས་རྒྱལ་བ་རིན་པོ་ཆེ་རྣམ་པའི་མཚན་ཅིག་རེད། མེས་དབོན་ཞེས་པ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་ཅན། ད་བོད་ཀྱི་རྒྱལ་རབས་མང་པོ་ཡོད་པའི་ནང་ནས་སྤྱིར་བསྟན་པ་དང་ལྷག་པར་དུ་ཡང་ལེགས་བྱང་དང་རིག་གཞུང་གི་ཐོག་ལ་མཛད་རྗེས་རླབས་ཆེ་བའི་མི་གསུམ་པོ་དེ་བྱས། གཙུག་ལག་ཞེས་པ་དེ་རིག་གནས་སྤྱི་ལ་གོ་བ་རེད། སྤྱིར་བཏང་གཙུག་ལག་ཞེས་པ་དེ་རིག་གནས་བྱེ་བྲག་པ་ལ་གོ་བའི་སྐབས་དང་། རིག་གནས་སྤྱི་ལ་གོ་བའི་སྐབས། རང་རང་གི་སྐབས་བབ་ཀྱི་ཚིག་གྲུབ་ལ་བརྟེན་ནས། ཨིན་ཇི་སྐད་ལ་ཡང་ཀོན་ཊེག་སི་ཟེར་བའི་ཚུལ་བྱས། དེ་ལ་ལྟོས་ནས་སྐབས་རེ་རྩིས་ཀྱི་རིག་པ་ལ་ཡང་གཙུག་ལག་ཟེར་ནས་ལབ་པའི་སྐབས་དང་། སྐབས་རེ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ལ་ཡང་གཙུག་ལག་གཉིས་ཟེར་བྱས་ནས་ལབ་པའི་སྐབས་དང་། སྐབས་རེ་རིག་པའི་གཞུང་ལུགས་ཐམས་ཅད་ལ་གཙུག་ལག་ཟེར་ནས་ལབ་པའི་སྐབས་དང་། གཙུག་ལག་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ནས་སྒྲ་བསྒྱུར་བྱས་པ་ཅིག་ཡིན་ས་མ་རེད། སྒྲ་བསྒྱུར་གྱི་སྲོལ་མ་དར་བའི་གོང་ནས་བོད་པས་སྔ་མོ་ནས་བེད་སྤྱོད་བཏང་ཡག་གི་ཐ་སྙད་ཅིག་ཡིན་པ་འདྲ། བྱས་ཙང་དེ་ད་ལྟ་ང་ཚོས་ཤུགས་ཆེན་པོ་བེད་སྤྱོད་བཏང་གི་ཡོད་རེད། ཡུ་ནི་ཝར་སི་ཊི་ཟེར་ཡག་གི་ཚིག་དེ་བོད་སྐད་ལ་བསྒྱུར་བའི་སྐབས་ལ་ཡང་གཙུག་ལག་སློབ་གཉེར་ཁང་ཟེར། གཙུག་ལག་སློབ་གཉེར་ཁང་ཟེར་དུས་སྐབས་ལ་ཐ་སྙད་དང་ནང་དོན་རིག་པའི་གཞུང་ལུགས་ཡོངས་སུ་རྫོགས་པ་གཙུག་ལག་ཞེས་པའི་ཐ་སྙད་གཅིག་གི་ནང་ལ་འདུ་འགྲོ་ཡ་ཞིག་ཆགས་ཀྱི་ཡོད་རེད། དེ་བྱས་ནས་མེས་དབོན་གཙུག་ལག་ཟེར་ནས་གསུང་ཡ་དེ་རེད། རིག་པའི་གཞུང་ལུགས་མཐའ་ཀླས་པ་ལ་ཡ་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་པ་ཅིག་དཔེ་སྟོན་ཞེས་པ་དེ་ད་འདི་ནང་ལ་ང་ཚོས་ཉམས་ཞིབ་བྱས་ནས་ཚོད་ལྟ་བྱས་ནས་ཤེས་ཡོན་སྲིད་བྱུས་ལག་ལེན་ལ་བསྟར་བའི་སྐབས་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་འདུག་མ་ཚང་བ་ག་རེ་འདུག་ཆད་པ་ག་རེ་འདུག་བཅོས་དགོས་པ་ག་རེ་འདུག་དེ་བྱས་ཏེ་འདི་ནས་ཞིབ་འཇུག་གནང་རྒྱུ་བྱས། འདི་ནས་ཞིབ་འཇུག་གནང་པའི་གྲུབ་དོན་རབ་དེ་སློབ་གྲྭ་གཞན་པ་ཚང་མ་ལ་ཕར་དཔེ་རབ་བསྟན་ཐུབ་ཡག་གི་ཆེད་དུ། དེ་ནས་དཔེ་སྟོན་སློབ་གྲྭ་ཟེར་ནས་སྤྱིར་བཏང་ནུབ་ཕྱོགས་པའི་སྐད་ལ་ཡ་མོ་ཌེལ་ཟེར་ཡ་རེད་དེ་རེད། མ་དཔེའམ་དཔེ་ཟེར་ཡ་གི་ཚུལ་རབ་ཅིག་རེད། དེ་འདྲའི་གི་དཔེ་སྟོན་སློབ་གྲྭ་ཟེར་ནས་དུ་མཚན་གནང་བ་རེད། ད་འདི་ནས་ཐོན་པའི་སློབ་ཕྲུག་དེ་ཚོ་རང་རང་སོ་སོའི་མི་ཚེའི་མདུན་ལམ་བཟང་པོའི་ཐོག་ལ་འགྲོ་ཐུབ་པ་བྱུང་བ་རེད། ཡག་པོ་ཡོད་ཟེར་ད་ལྟ་སློབ་སྤྱི་དང་དགེ་ཆེ་རྣམ་པ་ཚོས་བཀའ་གནང་གི་འདུག་དེ་ཞེ་དྲག་ཡག་པོ་རེད། ད་འདི་ཚུགས་པ་ནས་བྱས་ནས་ད་ལྟ་བར་དུ། དོན་སྙིང་ལྡན་པའི་གྲུབ་འབྲས་མང་པོ་བྱུང་ཡོད་ས་རེད། དེ་ཚོ་ལ་གང་དགེ་རྒན་ལས་བྱེད་དང་ཨ་ནི་ཆབས་ཅིག་ཏུ་སློབ་ཕྲུག་ཚང་མས་འབད་བརྩོན་བྱས་པའི་གྲུབ་འབྲས་ཅིག་རེད། དགེ་རྒན་ལས་བྱེད་ཀྱིས་ལས་དོན་གྱི་ཆ་ཤས་དང་སློབ་ཕྲུག་གི་འབད་བརྩོན་གྱི་ཆ་ཤས་གཉིས་ཆ་ལ་འདྲ་མཉམ་འདྲ་མཉམ་འགྲོ་དགོས་པ་རེད། སྤྱིར་བཏང་ད་རེས་སང་ཉིན་དེང་རབས་ཀྱི་སྐད་ཆ་དང་བྱས་པ་ཡིན་ན། ཤེས་ཡོན་སློབ་སྦྱོང་གི་ལམ་སྲོལ་གྱི་ནང་ལ་དགེ་རྒན་དབུས་སུ་བཞག་པའི་ལམ་སྲོལ་དང་། དགེ་ཕྲུག་དབུས་སུ་བཞག་པའི་ལམ་སྲོལ་ཟེར་ནས་གཉིས་བཤད་ཀྱི་ཡོད་རེད། ད་ང་རང་ཚོའི་ཤེས་ཡོན་སྲིད་བྱུས་དེ་དགེ་རྒན་དབུས་སུ་བཞག་པའི་སྲིད་བྱུས་ཡིན་པ་ཅིག་གང་ཤེས་ལ་ཡ། འཛིན་གྲྭའི་ནང་དང་སློབ་སྟོན་གྱི་ལས་དོན་གྱི་ནང་ལ་དགེ་ཕྲུག་དབུས་སུ་བཞག་པའི་ལམ་སྲོལ་གཉིས་ཆ་ཚང་བ་ཅིག་ཡིན་ཟེར་ནས་བཤད་པ་རེད། ད་དངོས་གནས་ཀྱི་ལག་ལེན་ལ་འཁྱེར་ཡིན་ན། དགེ་རྒན་དགེ་ཕྲུག་གཉིས་པོ་དེ་གལ་ཆེ་མཉམ་ཅིག་མ་གཏོགས། གཅིག་གལ་ཆེ་བ་དང་གཅིག་གལ་ཆུང་བ་རེད་ཅེས་བརྩི་གི་ཡོད་མ་རེད། འདུག་སེ་བྱས་ནས། ད་འདི་དགེ་ལས་སློབ་ཕྲུག་ཡོངས་རྫོགས་ཀྱི་འགན་ཁུར་རབ་ག་རེ་ཡོད་རེད་བྱས་ནས་གསུངས་པ་ཡིན་ན། ད་འགན་ཁུར་དེ་རིམ་པ་རབ་གསུམ་རེད། རིམ་པ་དང་པོ་དེ་ག་རེ་རེད་ཟེར་ན། ཤེས་ཡོན་སྲིད་བྱུས་མི་གསལ་བ་ཅིག་གིས་ལག་ལེན་བསྟར་ཡག་གི་ཆེད་དུ། དོན་དེ་ལ་བསྔགས་པའི་བསྔགས་པ་བྱས་ནས་ཆེད་མངགས་ཀྱིས་བཙུགས་པའི་སློབ་གྲྭ་ཅིག་ཡིན་ཙང་། ཤེས་ཡོན་སྲིད་བྱུས་ཉམས་ཞིབ་གནང་ཡག་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ནས་སློབ་ཕྲུག་དང་འཛིན་གྲྭའི་ནང་དངོས་སུ་ལག་ལེན་བསྟར་ནས་ཉམས་མྱོང་བསགས་ཡག་དེ་ཉམས་མྱོང་བསགས་པའི་སྐབས་ལ་ཡ། ལག་ལེན་བསྟར་བ་ལ་འགལ་རྐྱེན་དང་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་ནང་བཞིན་ལག་ལེན་བསྟར་མི་འོས་པ་དེ་འདྲ་འདུག་གམ་མི་འདུག་བསྟར་མི་ཐུབ་པ་དེ་འདྲ་འདུག་གམ་མི་འདུག་ཤེས་ཡོན་སྲིད་བྱུས་རང་ལ་ཡ་སྣོན་འཕྲི་ཕུད་གཅོག་རབ་ག་རེ་བྱེད་དགོས་ཡ་འདུག་གཞན་དངོས་གནས་བྱས་པ་ཡིན་ན་སྲིད་བྱུས་དེ་ཚོ་དུས་ནས་དུས་སུ་ལོ་5་རེའི་མཚམས། ལོ་10་རེའི་མཚམས། གཞི་རིམ་གྱི་བསྐྱར་ཞིབ་བྱེད་ཡག་གི་ལམ་སྲོལ་ཡོད་རེད། གནང་དགོས་ཡག་རབ་ཅིག་ཡོད་རེད། ཡིན་ནའི་ང་རང་ཚོ་ད་ལྟ་དེ་འདྲའི་གནང་ཡག་གོ་སྐབས་བྱུང་ཡོད་མ་རེད་ལ། གནང་ཡག་ཕལ་ཆེར་དགོས་མཁོ་ཡང་གཟིགས་མེད་པའི་ཚུལ་རབ་ཅིག་རེད། ང་ཚོས་ཤེས་ཡོན་སྲིད་བྱུས་དེ་གཏན་ལ་ཕབ་པའི་སྐབས་ལ་ཡ། སྲོལ་རྒྱུན་དང་དེང་རབས་ཀྱི་མཁས་པ་མང་པོས་དགོངས་ཚུལ་དང་ཁོ་རང་ཚོས་བརྟག་དཔྱད་བྱས་ཟིན་པའི་གནས་ཚུལ་དེ་ཚོ་མང་པོ་ཅིག་ཉམས་ཞིབ་བྱེད་ཡ་གོ་སྐབས་བྱུང་བ་རེད། དཔེར་ན་རྒྱ་གར་ནང་ལྟ་བུར་ཆ་བཞག་པ་ཡིན་ནའི། རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ཡ། ཨར་བིན་དི་གྷོ་ཤི། ཁོང་མཁས་པ་དང་གྲུབ་ཐོབ། རྒྱ་གར་གྱི་རང་དབང་འཐབ་རྩོད་པ་ཅིག་རེད། ཁོང་གི་དགོངས་ཚུལ་གྱིས་ཨར་བིན་དི་གྷོ་ཤི་ཞུ་མཁན་དེ་སྤྱིར་བཏང་གྲུབ་ཐོབ་རབ་ཅིག་རེད་ལ། ཁོ་རང་གི་ལྟ་གྲུབ་དེ་དུས་འཁོར་གྱི་ལྟ་གྲུབ་དང་མཐུན་པོ་ཞེ་དྲག་རེད། འཁོར་འདས་གཉིས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡང་། ཁོང་གིས་ཨར་བིན་དུ་ཨ་ཤི་རམ་གྱི་སློབ་གྲྭའི་གཞི་རིམ་གྱི་ཡང་སྒྲོམ་གཞི་རབ་ཅིག་བཟོས་གནང་ཡོད་རེད། ད་ག་ནང་བཞིན་བེང་གོལ་ལ་ཡང་ར་བི་ནཱ་ཊེ་གོར། ར་བི་ནཱ་ཊེ་གོར་ཟེར་དེ་གཙོ་བོ་རབ་དེ་སྙན་ངག་མཁན་ཅིག་རེད། ཡིན་ནའི་ཤེས་ཡོན་ནི་ཞེ་དྲག་གི་དོ་སྣང་ཡོད་ཅིག་སོང་ཡིན་ཙང་། ད་ལྟ་ཡོད་པའི་ཀ་ལི་ཀ་ཏ་འཁྲིས་ཀྱི་ཤཱན་ཏི་ནི་ཀེ་ཏན་ཟེར་ཡ་དེ། སྔོན་འགྲོའི་སློབ་གྲྭ་ནས་བྱས་ནས། MA PhD བར་གྱི་གཙུག་ལག་སློབ་ཁང་གི་བར་གྱི་ཚང་མ་ལོ། ཁོར་ཡུག་གཅིག་གི་ནང་ལ་ཡོད་པའི་ལྟེ་གནས་ཅིག་ཡོད་རེད། ཊེ་གོར་ཁོ་རང་གིས་གསར་འཛུགས་བྱས་པ་ཅིག་རེད། ཁོ་རང་གི་དགོངས་ཚུལ་གྱི་ད་ཤེས་ཡོན་གྱི་ལམ་སྲོལ་མང་པོ་ཅིག་ཡོད་བསྡད་པ་ཅིག་རེད། དེ་དང་ཕྱོགས་མཚུངས་པའི་བདག་ཉིད་ཆེན་པོ་གྷན་དྷི་རང་ཉིད་ཀྱིས་ན་ཝི་ཏཱ་ལིམ་ཟེར་ཡག་གི་སྲིད་བྱུས་ཅིག་བཟོས་གནང་བ་རེད། ལག་རྩལ་གཅིག་གི་ཐོག་ནས་ཨ་ནི་ཤེས་ཡོན་ཐམས་ཅད་ཆེས་བསྡུས་རབ་བྱས་ནས། བསྟན་པ་ཐམས་ཅད་འགལ་མེད་གསུང་རབ་མ་ལུས་གདམས་ངག་ཟེར་བ་སོགས་རབ། གཞི་རིམ་གཅིག་གི་ཐོག་ལ་གང་ག་སྒྲིལ་ཡག་གི་ལམ་སྲོལ་ཅིག་གི་ཡང་ན་ཝི་ཏཱ་ལིམ་ཟེར། ད་དེ་ད་ལྟ་ཕལ་ཆེར་ཉམས་ཆག་ཕྱིན་ནས་དཀོན་པོ་ར་ཆགས་བསྡད་ཡོད་རེད། ད་དེའི་རྗེས་ཙམ་ལ་བྱུང་བ་ལ་ཆ་བཞག་པ་ཡིན་ན། ཇི་ཌུ་ཀྲིཤ་ན་མུར་ཏི། ད་ཇི་ཌུ་ཀྲིཤ་ན་མུར་ཏི་ཞེ་དྲག་རྒྱ་ཆེན་པོ་གང་ཡང་མ་རེད་དེ། ད་ལྟ་ཡང་སློབ་གྲྭ་བརྒྱད་དགུ་ཅིག་ཡོད་རེད། སློབ་ཕྲུག་ཁྲི་མ་ཟིན་ཙམ་ཞིག་ནང་འགྲོ་གི་རེད། ཁོང་ཚོས་ཡང་ ལག་ལེན་བསྟར་ཡག་གི་ལམ་སྲོལ་རབ་ཅིག་ཡོད་རེད། འཛིན་གྲྭ་མང་པོ་མཉམ་དུ་བྱས་ཚོགས་ཡག་དང་། རྒྱུགས་སྤྲོད་དང་འགྲན་བསྡུར་ལ་སོགས་པ་གང་ཡང་མི་དགོས་ཡག་དེ་ལས་ཀྱི་ལམ་སྲོལ་དེ་ཡང་རྨད་དུ་བྱུང་བ་ཞིག་རེད། དེ་ཚོ་ཚང་མའི་ནང་གི་ཕྱག་ལས་གནང་མཁན་གཙོ་ཆེ་བ་མང་པོ་དང་རྒྱུན་རིང་པོ་འབྲེལ་བ་བྱས་ནས་ཁོང་ཚོས་བྱས་དེ་ལན། དེ་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་ད་ཡོངས་གྲགས་རབ་ཅིག་རེད། ད་དེའི་བར་ལ་མ་འགྲོ་རང་འགྲོ་དེ་ག་རེ་ཆགས་དགོས་པ་རེད་ཟེར་ན། མཐའ་མ་རྒྱུགས་སྤྲོད་བཏང་ནས་གཙུག་ལག་སློབ་ཁང་ནང་འགྲོ་ཡག་གི་ལག་ཁྱེར་དེ་དེ་འདྲས་ཀྱི་སྒྲོམ་གཞི་གང་རུང་གཅིག་གི་ནང་ནས་ལེན་དགོས་ཡིན་དུས་སྐབས་ལ་ཡ། ཁོ་ཚོའི་དགོས་མཁོ་དེ་ཡང་ངེས་པར་ཚང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་ཟིན་བྲིས་ཚོགས་ཆུང་དང་མཉམ་དུ་ལ་ཁོ་ཚོ་གང་ག་དང་བཀའ་མོལ་བྱས་ནས་ལས་འཆར་རབ་བླངས་པ་རེད། མཐའ་མ་ཟིན་བྲིས་གཏན་འབེབས་མང་ཆེ་བྱུང་ན་ཡ་ཡོར་རང་སྐུ་མདུན་ལ་ཉི་མ་གསུམ་ཡིན་པ་ཡོད། ཟིན་བྲིས་ཚོགས་ཆུང་ཆ་ཚང་དང་མཉམ་དུ་ལ་བགྲོ་གླེང་དང་བཀའ་འདྲི་དགོངས་སྐོར་ཞུ་ཡག་གི་གོ་སྐབས་བྱུང་བ་རེད། དེ་ནས་མང་ཚོགས་ཀྱི་བསམ་ཚུལ་ཡང་བསྡུ་ཡག་གོ་སྐབས་བྱུང་བ་རེད། དེ་འདྲ་ཡིན་ཙང་ཞིབ་ཚགས་པོ་བྱས་ནས་གཏན་ལ་ཕབ་པ་ཞིག་རེད། སྐབས་དེ་དུས་ང་ཚོས་གཏན་ལ་ཕབ་པའི་གཞི་རིམ་ཤེས་ཡོན་སྲིད་བྱུས་དེ་དང་རྒྱ་གར་ལ་འགྲོ་བཞིན་པའི་རྒྱ་གར་གྱི་གཞི་རིམ་ཤེས་ཡོན་སྲིད་བྱུས་གཉིས་པོ་བར་ལ་ཡ་འཇམ་དཔལ་དགའ་རབ་ཡོད་རེད། འཇམ་དཔལ་ཆེན་པོ་རབ་ཡོད་རེད། མི་འདྲ་བ་དགའ་རབ་ཡོད་རེད། ད་ལོ་མང་པོ་ཅིག་གི་རྗེས་ལ་ཡ་2020ལ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་གསར་པ་ཞིག་གཏན་ལ་ཕབ་པ་རེད། National Education Policy 2020ཟེར་ཅིག་དེ་ནང་ནས་གཟིགས་པ་ཡིན་ན། ང་ཚོའི་སྲིད་བྱུས་ནང་ལ་ཡོད་པ་མང་པོ་ཅིག་ལ་ཡ། ཁོ་རང་ཚོའི་སྲིད་བྱུས་ཡོད་ད་ག་ནང་བཞིན་གཏན་ལ་ཕབ་ཡོད་རེད། གཏན་འབེབས་བྱས་པའི་བརྒྱུད་རིམ་གྱི་ནང་ལ་གཏན་ལ་ཕབ་པའི་སྐབས་ལ་ཡ། གཙུག་ལག་སློབ་གཉེར་ཁང་ཁག་གི་ཉེ་བའི་རིགས་བདག་དང་ཉེ་བའི་རིགས་བདག་ཟུར་པ་ཚང་མ་ལོག་གི་བསམ་ཚུལ་ལེན་པ་རེད། ང་ཚོའི་རྩ་ལ་དེ་བསམ་ཚུལ་བསྡུ་ཡག་གི་ཡིག་ཆ་ཅིག་སླེབས་སོང་། བསམ་ཚུལ་གང་ཡང་ཕུལ་མེད། གང་ཞིག་དེ། བསམ་ཚུལ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་ས་གཅིག་གི་སྡེ་ཚན་གཅིག་གི་ནང་ལ་ཁོ་བརླག་འགྲོ་ཡག་ཅིག་རེད་བསམ། དེ་ལ་དུས་ཚོད་བཏང་དགོས་ཡ་མི་འདུག་བསམ་བསམ་ཚུལ་གང་ཡང་ཕུལ་མེད། ཡིན་ནའི་རྗེས་མ་མར་ཐོན་ཡོང་དུས་སྐབས་ལ་ཡ། ང་ཚོའི་ལོ་མང་པོ་ཅིག་གི་སྔོན་ལ་གཏན་ལ་ཕབ་ཟིན་པའི་གཞི་རིམ་ཤེས་ཡོན་སྲིད་བྱུས་དང་མཚུངས་པ་དེ་འདྲའི་དོན་ཚན་ཁ་ཤས་རང་བྱུང་ཡོད་རེད། ད་ཟུར་ཟ་བྱས་ནས་བཤད་པ་ཡིན་ན། ང་ཚོའི་རྩ་ནས་དཔེ་བལྟས་པ་རེད་ཟེར་ལབ་ནས། མ་ཆོག་པ་མེད་པ་རབ་དེ་འདྲ་བྱུང་བསྡད་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེང་རབས་ཀྱི་ཡར་རྒྱས་ཕྱིན་པའི་ནང་ལོགས་ལ་ཡང་དངོས་དོན་གནས་ཚུལ་ལ་སླེབས་པའི་སྐབས་ལ། བདེན་པའི་གནས་ལུགས་མང་ཆེ་བ་ཞིག་གི་སྲོལ་རྒྱུན་གྱི་ལམ་སྲོལ་གྱི་ནང་ལ་བསྡད་ཡོད་པ་ཡིན་ཙང་། སྲོལ་རྒྱུན་གྱི་ལམ་སྲོལ་དེ་གཞི་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་གཞི་ལ་བཞག་ནས། དེ་ལ་ཡང་བཅོས་མ་མ་ཡིན་པའི་བསམ་བློའི་བརྟག་དཔྱད་བྱས་པ་ཅིག་རེད། བཅོས་མ་མ་ཡིན་པའི་བསམ་བློ་ཟེར་ག་ལ་དེ་original mind། གང་ཟག་གི་རང་བྱུང་ལྷན་སྐྱེས་སུ་ཡོད་པའི་བསམ་བློ། ཕྱིའི་གནོན་ཤུགས་ཀྱིས་སྐྱོན་གྱིས་མ་བསླད་པ་ཅིག་གི་ཐོག་ནས་ལྟ་དུས་སྐབས་ལ། དོན་གྱི་གནས་ལུགས་དང་མཐུན་པ་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་སྐོར་ར་ག་ནས་བརྒྱབ་པ་ཡིན་ནའི་མཐའ་མ་དེ་དེ་ཐོག་ལ་འབབ་ཡོང་ཡ་ཡིན་པ་ཅིག་ང་རང་ཚོ་ཡིད་ཆེས་བྱེད་ཆོག་ཡ་གི་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཡིན་ན་ཡང་གང་ཟག་གིས་བྱས་པའི་སོ་སོ་སྐྱེ་བོ་ལས་དང་པོ་བས་བྱས་པའི་བྱ་བ་ག་འདྲ་ཕྱིན་པ་ཡིན་ན་ཡང་བརྒྱ་ཆ་བརྒྱ་ཐམ་པ་ནོར་འཁྲུལ་མེད་པ་ཅིག་ཡོང་མི་སྲིད་པ་རེད། ཡོང་ཁག་པོ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དཔེ་སྟོན་སློབ་གྲྭའི་དགེ་ལུགས་དགེ་ལས་སློབ་ཕྲུག་གི་ཡོན་འགན་གྱི་ནང་ལ་ཤེས་ཡོན་སྲིད་བྱུས་ལ་ཉམས་ཞིབ་དང་། དེའི་ནང་ལ་ཡ་མ་འདང་བ་དང་མ་ཚང་བ་སྐྱོན་ཆ་ག་རེ་འདུག་གསབ་དགོས་ག་རེ་འདུག་ལག་ལེན་ལ་བསྟར་བའི་སྐབས་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ག་འདྲས་སངས་དགོས་ཀྱི་འདུག་འཕྲལ་དུ་ལག་ལེན་བསྟར་མ་ཐུབ་པ་ཡིན་ནའི་རིམ་པས་ལག་ལེན་ལ་བསྟར་ཡག་གི་ཐབས་ལམ་ག་རེ་འདུག་དེ་བཅས་ཉམས་ཞིབ་གནང་ཡག་དང་། ཨ་ནི་བསྐྱར་ཞིབ་གནང་ཡག་ལེགས་བཅོས་གནང་ཡག་དེ་བཅས་དེ་རིམ་པ་དང་པོ་དེ་རེད་བསམ་གྱི་ཡོད། ད་རིམ་པ་གཉིས་པ་དེ་ཤེས་ཡོན་སློབ་སྟོན་གྱི་སྡེ་ཚན་གྱི་སོང་བ་ཡིན་ཙང་ཤེས་ཡོན་ཡར་རྒྱས་བཏང་ཡག་དེ། ཤེས་ཡོན་ཡར་རྒྱས་བཏང་ཡག་བྱས་པའི་མ་བྱུང་ད་ཚད་དང་ལྡན་པ་ཅིག་བཟོ་ཡག་དེ་གལ་ཆེན་པོ་ཞིག་རེད། ད་དེ་སྐད་ཆ་མང་པོ་བཤད་མ་དགོས་བྱས་ཚིག་རྡོག་རྡོག་ཅིག་ལབ་པ་ཡིན་ན། སློབ་ཕྲུག་གི་སློབ་ཚན་དེ་བྱས་ཏེ་ཤེས་པ་བཟོ་དགོས་ཡ་ཅིག་རེད། ཆ་བཞག་རུ་གྱུར་རྒྱུ་ཡོད་མ་རེད། ཤེས་པ་དང་ཆ་བཞག་པ་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། To understand, to accept it. Accept བྱེད་ཡ་ལ་understand ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། ཆ་བཞག་ཡ་ལ་ཡ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཡོད་མ་རེད། ང་ཚོ་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ་ཞན་ཆ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ཆ་བཞག་རུ་བཅུག་ཡ་དེ་རེད། རྒན་ལགས་ཀྱིས་འདི་འདྲ་གསུངས་སོང་། སློབ་དེབ་ནང་འདི་འདྲ་ཞིག་བྲིས་ཤག་དེ་ཡིན་ཤག་ཤག་རེད། དེ་ལ་ཡ་ཡང་བསྐྱར་ཞིབ་འཇུག་བྱེད་དགོས་བརྟག་དཔྱད་བྱེད་དགོས་ཡོད་མ་རེད་བསམ་དྲན་ནས། མ་ཤེས་བཞིན་དུ་ཆ་བཞག་ནས་འགྲོ་ཡ་དེ། གནས་ཚུལ་སྤྲད་པ་རེད། ཨིན་ཕོར་མེ་ཤིན་མཁོ་སྤྲོད་བྱས་པ་རེད། གནས་ཚུལ་གཅིག་སེམས་མེད་པའི་རྩིས་འཁོར་གྱི་ནང་ལ་ཀམ་པུ་ཊར་གྱི་ནང་ལ་ཡར་བླུགས་བཞག་པ་ཡིན་ནའི་ཁོ་མར་བཏོན་ཡག་ཡོད་པ་ཆགས་ཀྱི་རེད་པ། ཀམ་པུ་ཊར་གྱིས་ཤེས་ཡོད་རེད་པས་ཟེར་ན་ཀམ་པུ་ཊར་གྱིས་ཤེས་ཡོད་རེད་ཟེར་ལབ་ཐུབ་ཡག་མ་རེད་པ། ཀམ་པུ་ཊར་ནང་ལ་ང་ཚོ་ཡར་བླུགས་བཞག་པ་རེད་པ། བླུགས་བཞག་པ་དེ་ཌའུན་ལོཌ་བྱས་ནས་མར་བཏོན་ཡག་ཡོད་རེད་པ། བྱས་ཙང་དགེ་རྒན་དང་སློབ་དེབ་ཀྱི་ནང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཕྲུ་གུ་བསམ་བློ་ནང་ལ་ཡར་བླུགས། ཨ་ནི་རྒྱུགས་སྤྲོད་བཏང་དུས་སྐབས་ལ་དེ་ཇི་མ་ཇི་བཞིན་མར་བཏོན་ཐུབ་འདུག་གས་བལྟས། ཨ་འདུག་སེ་བྱས་པ་ཡིན་ན། མ་ཤེས་པ་ལ་ཡ་གནས་ཚུལ་མཁོ་སྤྲོད་མང་པོ་ཅིག་བྱས་བཞག་པ་དེ་འདྲ་ཆགས་འགྲོ་བ་རེད། བྱས་ཙང་ངེས་པར་དུ་ཤེས་རུ་འཇུག་དགོས་ཡ་དེ། ད་དེ་དགེ་རྒན་རྐྱང་རྐྱང་གིས་བྱེད་ཐུབ་ཡ་ཅིག་མ་རེད། འདི་ལ་ཡ་དགེ་རྒན་དགེ་ཕྲུག་གཉིས་ཆ་གིས་ཐུན་མོང་གི་ཐོག་ནས་བྱེད་དགོས་ཡ་ཅིག་རེད། རྩ་བའི་ཁ་དོག་བཞི་ཡོད་རེད་ད། ཅིའི་ཕྱིར་ཟེར་དེ་འདྲས་མ་ལབ་བཞག་པ་དེ། དང་པོའི་ངོ་སྤྲོད་ཅིག་རེད། ད་ངོ་སྤྲོད་དེ་དགེ་རྒན་གྱི་རྩ་ནས་ཨམ་ཅོག་གིས་ཐོས་པ་ཡིན་ནའི་རེད། དེབ་ནང་ཀློག་པ་ཡིན་ནའི་རེད། དེ་ལ་བརྟེན་ནས་ཨ་ལས་བཞི་གྲངས་ཀ་འདི་ཡིན་པ་རེད་བསམ་བསམ་པ་རབ་ཅིག་བློ་ལ་འཆར་གྱི་རེད་པ། དེ་ལ་ཐོས་བྱུང་གི་ཤེས་རབ་ཟེར་གྱི་རེད། ཐོས་བྱུང་གི་ཤེས་རབ་དེ་སོ་སོའི་ཤེས་རབ་མ་རེད། གཞན་ལས་གཡར་བའི་ཤེས་རབ་ཅིག་རེད། མངོན་པ་གོང་འོག་གཉིས་ཀའི་ནང་ལ་ཐོས་བྱུང་གི་ཤེས་རབ་དེ་གཡར་བའི་ཤེས་རབ་ཟེར་ནས་གསུང་གི་ཡོད་རེད། མི་ལ་གཡར་བཞག་པའི་ཅ་ལག་ཞིག་གིས་རང་གི་བདག་དབང་ཡོད་མ་རེད་དེ། སོ་སོ་ཡིན་བསམ་པ་དྲན་ཡག་གང་ཡང་ཡོད་མ་རེད། ད་སོ་སོའི་ཤེས་རབ་ལ་ག་དུས་འཇུག་དགོས་རེད་ཟེར་ན། ཐོས་པའི་དོན་དེ། ཐོས་བྱུང་གི་ཤེས་རབ་དེའི་དོན་དེ་རྩ་བའི་ཁ་དོག་བཞི་ཡོད་རེད་བསམ་པའི་ ཆ་བཞག་ནས་འགྲོ་ཡ་དེ་རེད་འདུག་གས་རེད་མི་འདུག་གས། རྩ་བ་ཟེར་ག་རེ་བྱས་ནས་ལབ་པ་རེད། ཡན་ལག་ཟེར་ག་རེ་བྱས་ནས་ལབ་པ་རེད། རྩ་བ་ཟེར་ཡ་གི་ཚིག་འཇུག་ས་གི་ཁ་དོག་དེ་ལ་རྣམ་པ་བཞི་མ་གཏོགས་མེད་པ་ག་རེ་བྱས་པ་རེད། མ་གཞི་ང་ཚོ་བསྡུས་གྲྭའི་འགྲོ་སྟངས་དེ་ཚོ་ཚན་རིག་པས། དེང་རབས་ཀྱི་ཚན་རིག་པས་ཡུལ་ལ་དཔྱད་སྟངས་དང་འདྲ་པོ་ཞེ་དྲག་རེད། ཇི་ལྟར་ཐུབ་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་གཅོད་པར་ཤོག་གསུངས་པ་ནང་བཞིན། ཐུབ་པའི་དོན་དེ་ལ་ཡང་རིགས་པ་བཏང་ནས་སོ་སོའི་ཞིབ་འཇུག་བྱས་ནས་ཨེ་ན་ལའིཛ་བྱས་ནས། རེད་འདུག་གས་རེད་མི་འདུག་གས་བརྟག་དཔྱད་བྱས་ནས་ཡང་ནས་ཡང་དུ། ད་རིགས་པ་རྣམ་པ་བཞིའི་སྐོར་ལ་ད་ཞུ་བསྡད་ནས་འགོར་འགྲོ་རེད། གང་ལྟར་གཙོ་ཆེ་བ་དེ་འཐད་སྒྲུབ་ཀྱི་རིགས་པ་ཟེར་ཡ་དེ་རེད། ཚད་མ་ནས་བཤད་པའི་ད་ལྟ་ཁྱེད་རང་ཚོ་འདི་རྟགས་གསལ་བཏང་བ་ནང་བཞིན་ཁྱབ་དང་མ་ཁྱབ་དང་རྒྱུ་མཚན་དང་དེ་ཚོ་གང་ག་ལ་ཞིབ་འཇུག་བྱས་ནས། ཨ་ནི་ཡང་མིན་ན་དེ་རེད་མི་འདུག་བསམ་པ་ཅིག་ཧ་གོ་དགོས་རེད། ཡང་མིན་ན་དེ་རེད་ཤག་བསམ་པ་ཅིག་ཧ་གོ་དགོས་རེད། ད་དེའི་སྐབས་ལ་ཡ་དངོས་གནས་ད་ཤེས་པ་དེ་རེད། ད་ཤེས་པ་ཟེར་ཡ་དེ་ཞིབ་འཇུག་མང་པོ་ཅིག་གི་ལམ་ནས་འགྲོ་དགོས་ཡ་ཅིག་དྲི་བ་འདྲ་བོ་ཅིག་ཡིན་ན་ཡང་། དྲི་བ་དེ་དྲིས་པ་དང་། ལམ་སང་དེ་ལན་གཅིག་བརྒྱབ་པ་དེ་གིས་མ་ཚིམ་པ་བྱས་ནས། དྲི་བ་དེའི་ཐོག་ལ་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་ལན་གཅིག་རྙེད་པ་ཡིན་ན་ཡང་། ད་དུང་དེ་རྙེད་པ་དེ་ལན་མཐར་ཐུག་པ་དེ་རེད་འདུག་གས། ཡང་དེ་ལས་ཡག་ག་ཞིག་དང་དེ་ལས་གཏིང་ཟབ་པ་ཞིག་འདུག་གས། ད་དུང་མུ་མཐུད་ནས་ལྟ་དགོས་ཀྱི། ཀྲིཤ་ན་མུར་ཏི་དམ་པ་དེས་རྟག་པར་གསུང་གི་རེད། ཁྱེད་རང་དྲི་བ་གི་མཉམ་ཐོག་ལ་མི་ཚེ་སྐྱེལ་ཐུབ་ཀྱི་འདུག་གས། Can you live with the questions without any anxiety to find any conclusion? དྲི་བའི་མཉམ་ཐོག་ལ་མི་ཚེ་སྐྱེལ་ནས་མུ་མཐུད་ནས་པའི་བརྟག་དཔྱད་བྱེད་ཐུབ་ཡ་དེ་མེད་དུ་མི་རུང་བའི་ཤེས་ཡོན་གྱི་ཡན་ལག་ཆགས་པ་རེད། Learning process ཟེར་ཏེ། བྱས་ཙང་སློབ་སྦྱོང་གང་བྱས་པ་དེ་ཚད་ལྡན་པ་ཅིག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་གཞི་རིམ་སློབ་གྲྭ་ཁག་གི་ནང་ལ་རིགས་ལམ་སློབ་ཁྲིད་གནང་བ་དེ་རླབས་ཆེན་གྱི་འགྱུར་བ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་ཚོ་བོད་ལ་སངས་རྒྱས་ཀྱི་བསྟན་པ་ས་ཁྱབ་རྡོ་ཁྱབ་རབ་ཡོད་རེད་དེ། དེའི་སྐབས་ལ་ཡང་རབ་ཏུ་བྱུང་བ་ཚོས་གདན་ས་ཆེན་པོའི་ཚོ་ནང་ལ་མ་གཏོགས། ཁྱིམ་པ་ཕོ་མོ་གིས་རིགས་ལམ་བསླབ་ཡག་དང་རྟགས་གསལ་བཏང་ཡག་གི་གོ་སྐབས་དེ་བོད་ལ་ཡོད་མ་རེད། 59ལོ་ལ་ང་ཚོ་སྐྱབས་བཅོལ་བ་ཆགས་ནས་མི་ས་མར་ཐོག་མར་སླེབས་པའི་སྐབས་ལ། ད་དེ་རིང་སང་ཉིན་བསམ་བཏང་དུས་རྒྱ་གར་གཞུང་གི་གྲ་སྒྲིག་དེ་ཧ་ཅང་སྤུས་དག་པོ་རེད་འདུག་བ། སྐྱབས་བཅོལ་བ་ཚོ་འབྱོར་རིམ་བཞིན་དུ་ལམ་སང་སྟོད་ཐུང་གོས་ཐུང་གོས་ལོག་སྤྲད་བྱས། གྲྭ་ཆས་དང་སོ་སོ་ཕྱུ་པ་དེ་ག་རེ་ཡིན་ནའི་ལམ་སང་གང་ག་སྤྲོད་ཡག་གི། མ་སྤྲོད་མི་ཆོག་ཡག་གི་སྒྲིག་གཞི་ཡོད་རེད་འདུག་དེ་དུས་ནི་གྲྭ་པ་གང་ག་ལོ་པེ་ཇ་མ་རེ་རེ་དང་ཀུར་ཏ་རེ་རེ་ཡོད་རེད། ད་ཚོས་གཞི་འདྲ་མི་འདྲ་ཏོག་ཙམ་ཡོད་རེད་མ་གཏོགས་གཞན་གང་ག་གཅིག་པ་བྱས་ཚ་བ་ཆེན་པོ་ཡིན་ཙང་འདུག་ཟེར་ཏེ། བླ་མ་མཁན་པོ་ནས་བཟུང་སྟེ་གྲྭ་རྐྱང་དཀྱུས་མ་ཡན་ཆད་གང་ལ་བྱུང་ཡ་གཅིག་པ་ཅིག་རེད། འདིའི་སྐབས་ལ་རྩོད་པ་རྩོད་ཡ་འགོ་ཚུགས་དུས་གྲྭ་སའི་སློབ་སྦྱོང་བྱེད་བཞིན་པའི་སྐྱབས་བཅོལ་མང་པོ་ཡིན་ཙང་ང་རྩོད་པ་རྩོད་ཡ་འགོ་ཚུགས་དུས་སྐབས་ལ་སྟོད་ཐུང་གོས་ཐུང་གོན་ནས་རྩོད་པ་རྩོད་དུས་སྐབས་ལ་ཉི་མ་ཁ་ཤས་རིང་ལ་ཁྱོན་ནས་མིག་ལ་མ་བདེ་ཡ་རུ་ཞུགས་བྱུང་། ད་ཡང་མཚམས་ཅིག་ནས་གོང་ཕྱིན་པ་རེད་བ། ད་དེ་རིང་སང་ཉིན་སློབ་ཕྲུག་ཚོས་སློབ་གྲྭའི་སྒྲིག་ཆས་གོན་ནས་རྩོད་པ་རྩོད་དུས་སྐབས་ལ་མིག་ལ་ཞེ་དྲག་མ་མཛེས་ཟེར་མཁན་མི་འདུག་བ། ད་དེ་རང་རང་སོའི་གྱོན་ཆས་ག་རེ་ཡིན་པ་ཡིན་ནའི་རྩོད་པ་རྩོད་ཡ་དེ་འགྲིག་བསྡད་ཡོད་རེད། སྤྱིར་བཏང་རྩོད་པ་རྩོད་པའི་ལམ་སྲོལ་དེ་རྒྱ་གར་ནས་དར་བ་ཞིག་རེད། ཡིན་ནའི་ལག་པ་བརྡབ་ཡག་དང་རྐང་པ་བརྡབ་ཡག་དང་རིགས་དེ་བྱས་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ལམ་སྲོལ་ཅིག་རེད། ཕྱྭ་པ་ཆོས་སེང་དང་ཁྱུང་ལྷ་འོད་ཟེར་ལ་སོགས་པ་དེ་ཚོའི་སྐབས་ནས་དར་བ་ཅིག་རེད། བྱས་ཙང་དེ་ནུབ་ཕྱོགས་པ་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གདན་སར་དཔེ་ཆ་ལྟ་མཁན་གྱི་གྲྭ་པ་དེ་བྱས་ཏེ་ཁ་ལག་ཞེ་དྲག་སྐྱོ་པོ་ཡིན་ན་ཡང་གཟུགས་པོ་ཐང་པོ་བྱས་བསྡད་ཀྱི་འདུག་བ། དེ་བསྡད་ཡག་དེ་ཁོ་ཚོ་རྩོད་པ་རྩོད་ཡག་དེ་ཕན་ཐོགས་པ་རེད་དེ་འདྲའི་ལབ་མཁན་བྱུང་བ་རེད། རྩོད་པ་རྩོད་པའི་སྐབས་ལ་གཟུགས་པོའི་ལུས་རྩལ་ཆ་ཚང་འགྲོ་གི་འདུག་རྐང་པ་དང་ལག་པ་དང་སྐེད་པ་དང་། ད་དེ་ཚང་མ་ལ་ལུས་རྩལ་ག་པ་ག་པ་དགོས་ཀྱི་ཡོད་པ་དེ་གང་ག་ཆ་ཚང་རྟགས་གསལ་བཏང་ཡག་གི་རྣམ་འགྱུར་དེའི་ཐོག་ནས་ཚང་གི་ཡོད་རེད། ཨ་ནི་སྐད་བརྒྱབ་པ་ཡིན་ཙང་ངག་གི་ལུས་རྩལ་དེ་ཡོད་རེད། བསམ་བློ་བཏང་དགོས་ཡིན་ཙང་སེམས་ཀྱི་ལུས་རྩལ་དེ་ཡོད་རེད། བྱས་ཙང་རྩོད་པ་རྩོད་པའི་ལམ་སྲོལ། རྐང་པ་བརྡབ་ལག་པ་བརྡབ་ནས་རྩོད་པ་རྩོད་པའི་ལམ་སྲོལ་འདི་གིས་ལུས་ངག་ཡིད་གསུམ་གྱི་རྩལ་སྦྱོང་འདི་ཉམས་རྟོགས་ལ་ཡང་འགྲོ་གི་ཡོད་རེད། དེ་བདེན་པ་རེད་ཅེས་འདུག་བ། བྱས་ཙང་སློབ་གྲྭ་ཁག་གི་ནང་ལ་ཡང་རྩོད་གྲྭ་གསར་གཏོད་གནང་ཡག་དེ། ཁྱེད་རང་ཚོ་རྗེས་མ་གཞུང་ལུགས་ཆེན་པོ་ལ་ཡ། ཚད་མ་རིག་པའི་ལམ་ནས་རྟོག་དཔྱོད་བྱེད་ཡག་གི་དགེ་བཤེས་རབ་དེ་འདྲ་ཅིག་མ་ཡོང་པ་ཡིན་ན་ཡང་། རང་གི་བསླབ་བྱའི་སློབ་ཚན་ག་འདྲ་ཞིག་ནས་སྤྱི་ཚོགས་ཚན་རིག་ཡིན་ནའི་འདྲ་འདུག་དཔལ་འབྱོར་རིག་པ་ཡིན་ནའི་འདྲ་འདུག་སྲིད་དོན་ཚན་རིག་ཡིན་ནའི་འདྲ་འདུག་ག་འདྲ་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་། བྱས་པའི་སྐབས་ལ་ཡ། རིགས་ལམ་གྱི་ཐོག་ནས། གཏན་ཚིགས་རིག་པའི་རྒྱུ་མཚན་རིག་པའི་རིགས་ལམ་གྱི་ཐོག་ནས་ད་ཅི་ཞིག་ཤེས་མཁན་ཅིག་ཆགས་ཡ་དེ་དམིགས་ཡུལ་ལ་གཟིགས་ནས་བཙུགས་གནང་བ་རེད། དེ་རིང་འདིར་ཚོགས་བཅར་གནང་མཁན་དང་། བགྲོ་གླེང་གནང་མཁན་ཚང་མ་ལ་ཞེ་དྲག་ཡག་པོ་བྱུང་སོང་། དཔེ་དགའ་པོ་བྱུང་། གང་ལ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། བྱས་ཙང་དེ་ཡི་རིགས་པའི་ལམ་ཅིག་ཆགས་སོང་ན། རིགས་པའི་ལམ་དེའི་སྒོ་ནས་ཨ་ནི་དོན་ག་འདྲས་ཅིག་ལ་བརྟག་དཔྱད་བྱས་པ་ཡིན་ན་ཡང་། བློ་ཕལ་པས་བརྟག་དཔྱད་བྱས་པ་ལས་ལྷག་པ་ཅིག་གིས་རིགས་པའི་ལམ་ནས་བརྟག་དཔྱད་བྱེད་ཡག་གི་ལམ་ཁ་ཅིག་རྙེད་ཀྱི་ཡོད་རེད། གོ་སྐབས་ཅིག་རྙེད་ཀྱི་ཡོད་རེད། དེ་ཡིན་ཙང་། མཐུན་རྐྱེན་དེ་བྱས་ཚང་མ་ལོ་བེད་སྤྱོད་བཏང་ནས། ད་ག་ནང་བཞིན་དེ་རིང་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོས་སློབ་ཕྲུག་ལ་ཡང་དམིགས་བསལ་གྱི་བསྩལ་བའི་སྔར་མེད་པའི་ད་ལམ་སྟོན་གྱི་ནང་ལ། SEE Learning Universal Ethic Education ད་དེ་འདྲ་མིང་གཉིས་ཀྱི་ཐོག་ནས་འགྲོ་གི་ཡོད་རེད། དེ་ཚོ་ད་དེ་ནས་རིགས་ལམ་དང་། དེ་དང་ཕྱོགས་མཚུངས་པའི་ནང་དོན་རིག་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གི་བར་ལ་མཚུངས་བསྡུར་བྱེད་ཡ། ལྷག་པར་དུ་ཡང་རྗེས་མ་ཚན་རིག་ལ་དམིགས་བསལ་གྱི་སྦྱོང་བརྡར་བྱེད་མཁན་ཚན་རིག་སྡེ་ཚན་ནང་འགྲོ་མཁན་རབ་ཕྱིན་པ་ཡིན་ན། དེང་དུས་ཀྱི་ཚན་རིག་གི་ཉམས་རྟོགས་ལ། ནང་དོན་རིག་པའི་ཚན་རིག་ད་ནང་དོན་རིག་པའི་ཚན་རིག་ནང་ནང་པའི་ཚན་རིག་ཡོད་རེད། ནང་པ་ལས་གཞན་པའི་གྲུབ་མཐའ་སྨྲ་བ་གཞན་གྱི་ཚན་རིག་ཡོད་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་གྲུབ་མཐའ་སྨྲ་བ་ཚོའི་ནང་ལ། བསམ་བློའི་ཚན་རིག་མེད་མཁན་གྱི་གྲུབ་མཐའ་སྨྲ་བ་ཧ་ལམ་མེད་པ་རེད་ཅེས་རེད། རང་རང་སོ་སོའི་སྲོལ་རྒྱུན་གྱི་ཚན་རིག་ཡོད་རེད། དེ་ཚོ་དང་མཉམ་དུ་ལ་མཚུངས་བསྡུར་གྱི་ཐོག་ནས་འགྲོ་ཐུབ་པ་ཡིན་ན། དེང་རབས་ཀྱི་ཚན་རིག་ལ་ཡ། སྲོལ་རྒྱུན་གྱི་ཚན་རིག་གི་དམིགས་བསལ་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཞེ་དྲག་ཡོད་རེད་བསམ་འདུག་ཨ་ཅཱརྱ་བི་ནོ་བ་བྷ་བེ། ཁྱེད་རང་ཚོས་ཅིག་བྱས་ན་མཚན་གོ་མྱོང་ཡོད་ཀྱི་རེད། གྷན་དྷི་ཇི་གི་ནང་ཐུགས་ཀྱི་སྲས་གཅེས་པོ་ལྟ་བུ་རེད། གྷན་དྷི་ནང་དོན་རིག་པའི་ད་སྲོལ་འཛིན་རབ་ ཁོ་རང་གཅིག་པོ་ཡིན་གསུང་གི་ཡོད་རེད། ང་ཚོ་རྒྱ་གར་སླེབས་དུས་ཁོང་འཚོ་བཞེས་འདུག་ལོ་ཁ་ཤས་བཞུགས། ལོ་འགའ་རབ་བཞུགས་པ་རེད། རྒྱལ་བ་རིན་པོ་ཆེ་དང་མཇལ་གནང་ཡོད་རེད། བྱས་ཙང་ཁོ་རང་གི་ནམ་རྒྱུན་ཆ་རྐྱེན་གསུང་ཡག་ཅིག་ཡོད་རེད། ནང་དོན་རིག་པ་དང་དེང་རབས་ཀྱི་ཚན་རིག་གཉིས་པོ་དེ་ཉི་མ་གཅིག་མཐོ་ས་གཅིག་ལ་ཡ་ཨ་ནི་སུ་མི་འཛམ་སླེབས་དུས་སྐབས་ལ། གལ་ཏེ་དེང་རབས་ཀྱི་ཚན་རིག་དེ་འགོག་རྐྱེན་མེད་པར་ཡར་རྒྱས་འགྲོ་ཐུབ་པ་ཡིན་ན། ཉི་མ་གཅིག་ཁོ་གཉིས་འཛོམས་ཡག་གི་དུས་ཅིག་སླེབས་ཀྱི་རེད། ནང་དོན་རིག་པ་དང་དེང་རབས་ཀྱི་ཚན་རིག་གཉིས་པོ་དེ་མཉམ་དུ་ཡག་པོ་བྱས་ནས་ཕན་ཚུན་གོ་བརྡ་འཕྲོད་པ་བྱུང་བ་ཡིན་ན། ད་འཇིག་རྟེན་གྱི་གནས་བབ་དེ་རྦད་དེ་འགྱུར་བ་ཆེན་པོ་ཞིག་ཐེབས་ཀྱི་རེད་གསུང་གི་ཡོད་རེད། འཇིག་རྟེན་གྱི་གནས་བབ་ཟེར་དུས་སྐབས་ལ་the world order། དེའི་སྐབས་ལ་ཡ་ནི་བརྒྱ་ཆ་ཐམ་པའི་གནས་ཚུལ་གསར་པ་ཞིག་གི་སླེབས་ཡག་གི་དེ་ཡོད་རེད་ཟེར་ནས་གསུངས་པ་རེད། སྐབས་དེ་དུས་ངས་ཁོང་ལ་ཡ་དེ་ཡོང་ཡ་ཡོད་མ་རེད་ཟེར་ནས་དགག་པ་བརྒྱབ་མྱོང་། དེང་རབས་ཀྱི་ཚན་རིག་ཡར་རྒྱས་འགྲོ་ཡག་གི་ལམ་ཁ་དེ་ཞེ་དྲག་སྐྱོ་བོ་རེད། ངས་རྒྱུ་མཚན་ག་རེ་བཀོད་པ་རེད་ཟེར་ན། ནང་དོན་རིག་པའི་ཚན་རིག་ཡར་རྒྱས་ག་འདྲ་བྱས་ནས་ཕྱིན་པ་རེད་ཟེར་ན། ནང་གི་སེམས་ཡར་རྒྱས་བཏང་ནས། ད་ལྟ་ང་ཚོ་ཡོད་པའི་སེམས་ཕལ་པ་དེ་དྲི་མ་སྦྱངས་བྱས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྦྱངས་ནས། ཤེས་པའི་ཐོག་ལ་འགོག་རྐྱེན་མེད་པ་ཆགས་འགྲོ་དུས་སྐབས་ལ། ཤེས་བྱ་མཐོང་ཡག་ལ་ཡ་ནི་ཁོ་རང་བཞིན་གྱིས་ཁོ་ཤུགས་ཆེན་པོ་ཆགས། དེང་རབས་ཀྱི་ཚན་རིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཆུ་ཤེལ་བཟོས་ན་ཡག་གི་འདུག་གས། འཕྲུལ་ཆས་བཟོས་ན་ཡག་གི་འདུག་གས། ཕ་གི་ཕྱིན་ནས་བལྟས་ན་ཡག་གི་འདུག་གས། མ་ཤེས་ནས་བལྟས་ན་ཡག་གི་འདུག་གས། ཡུལ་གྱི་སྟེང་དུ། བལྟ་བྱ་ཡུལ་གྱི་སྟེང་དུ། འཕྲུལ་ཆས་ལ་སོགས་པ་ག་རེ། དཔེར་ན། གཟུགས་ཆུང་ཆུང་ཅིག་ལྟ་དགོས་ཀྱི་ཡོད་ན། གཟུགས་འཛིན་མིག་ཤེས་ཡར་རྒྱས་བཏང་ཡག་གི་ཚབ་ལ་ཡ། མིག་ཤེལ་དང་ཆུ་ཤེལ་དང་། མེ་ཀྲོ་སི་ཀོབ་ལ་སོགས་པ་དེ་ཚོ་ཡར་རྒྱས་བཏང་ནས། དེ་ལ་བརྟེན་ནས་ནི་ཕྲ་བའི་རྡུལ་ཅིག་མཐོང་ཐུབ་ཀྱི་འདུག་པས། ནང་དོན་རིག་པའི་སེམས་ལ་ཡར་རྒྱས་བཏང་བའི་ཐོག་ལ་ཕྱི་ལོགས་ཀྱི་རྫས་གང་ལ་ཡང་བརྟེན་དགོས་མ་རེད་པ། མིག་གི་ཤེས་པ་དེ་མངོན་པར་ཤེས་པའི་ངོ་བོ་ལ་ཡང་འགྱུར་སོང་བའི་སྐབས་ལ་ཡང་། དཔག་ཚད་མང་པོའི་མཐའ་ལ་ཡིན་ནའི་མཐོང་གི་རེད། ཤིན་ཏུ་ཕྲ་བའི་རྡུལ་གཟུགས་ཡིན་ནའི་མཐོང་གི་རེད། ག་རེ་ཡིན་ནའི་ཁོ་རང་བཞིན་གྱིས་མཐོང་ཐུབ་ཡ་ཆགས་ཀྱི་རེད་པ། ད་དེ་འདྲ་ཡིན་ཙང་ཁོ་ཚོ་ལམ་ཁ་གཉིས་ཡིན་དུས་སྐབས་ལ། ཕྱིའི་དངོས་པོ་རྩ། ཕྱིའི་མཐུན་རྐྱེན་ཡར་རྒྱས་བཏང་ནས། མཐར་ཐུག་པའི་གནས་ལུགས་བར་དུ་སླེབས་ཐུབ་ཡ་ཁག་པོ་རེད། ནང་སེམས་ཀྱི་ཡར་རྒྱས་བཏང་ཡག་གི་ཐབས་ལམ་དེ་ཁོ་རང་ཚོ་ལ་ཡོད་མ་རེད་ཅེས་བྱས་ནས་དེ་འདྲ་ལབ་མྱོང་། ཡིན་ནའི་ལོ་ཁ་ཤས་ཀྱི་རྗེས་ལ་ཚན་རིག་པ་དང་མཉམ་དུ་རིམ་པས་གོ་བསྡུར་བྱུང་བ་རེད། ལྷག་པར་དུ་གོང་ས་སྐྱབས་མགོན་སྐུ་ཕྲེང་15པ་ཆེན་པོས་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གཉིས་ཀྱི་བར་ལ་ཡང་བགྲོ་གླེང་གི་ལས་གཞི་དེ་དབུ་ཚུགས་པ་ནས་བཟུང་ད་ལོ་30སོ་གྲངས་ཕྱིན་པ་རེད། ད་ད་ལྟ་དེ་institutionalize བྱས་ནས་Life and Mind, Mind and Life གི་ད་institution གི་ཐོག་ནས་ལོ་ལྟར་རེ་བཞིན་དེ་སྐོར་དེ་བྱེད་ཀྱི་ཡོད་རེད། ད་མཚན་ཉིད་པ་ཚོས་ཚན་རིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ལེན་གྱི་ཡོད་རེད། ཚན་རིག་པ་ཚོས་ནང་དོན་རིག་པ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ལེན་གྱི་ཡོད་རེད། དེ་འདྲ་ཡིན་ཙང་བི་ནོ་བ་ཇི་གིས་གསུངས་པ་དེ་ཏན་ཏན་ལག་ལེན་འཁེལ་ཐུབ་ཡ་ཡོང་ཡ་ཡོད་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོའི་ནང་པའི་རིག་གཞུང་དང་འབྲེལ་བ་ཡོད་པའི་སློབ་ཕྲུག་དེ་ཚོས་དམིགས་ཀྱིས་བཀར་ནས་བོད་ཀྱི་ནང་པའི་རིག་གཞུང་དང་འབྲེལ་བ་ཡོད་པའི་སློབ་སྦྱོང་ཡོད་པའི་སློབ་ཕྲུག་དེ་ཚོས་ཚན་རིག་གི་ཐོག་ལ་ཕྱིན་པ་ཡིན་ན་ཡང་། རང་རང་སོ་སོའི་རིག་གཞུང་གི་ཐོག་ནས་དེང་རབས་ཀྱི་ཚན་རིག་གི་ནང་ལ་ལེགས་ཆ་སྤྲད་ཡ་ག་རེ་འདུག་ཚུར་ལེན་ཡ་ག་རེ་འདུག་དེ་ཚོ་ཐོག་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ཤེས་ཡོན་སློབ་སྦྱོང་དང་འབྲེལ་བ་དེ་དགེ་རྒན་དང་སློབ་ཕྲུག་གི་འོས་འགན་གཉིས་པ་རབ་དེ་རེད། ད་འོས་འགན་གསུམ་པ་དེ་སྤྱིར་འགྲོ་བ་མིའི་རིགས་ཐམས་ཅད། ད་ང་ཚོ་ནང་པའི་ཐེག་པ་ཆེན་པོའི་བཤད་སྟངས་བྱས་པ་ཡིན་ན། སེམས་ཅན་ཐམས་ཅད། དེའི་ནང་ནས་མི་ཡི་འགྲོ་བ། དེའི་ནང་ནས་ནི་རང་གི་མི་རིགས། རང་གི་རྒྱལ་ཁབ། ཚང་མའི་ད་མ་འོངས་པའི་མདུན་ལམ་ཡག་པོ་ཡོང་ཡ་ལ་ཡ་ག་རེ་བྱས་འདུག་ད་དེ་ལ་ཡ་ལྟ་ཚུལ་མི་འདྲ་བ་གཉིས་ཡོད་རེད་བ། ལྟ་ཚུལ་མི་འདྲ་བ་དང་པོ་དེ་ག་རེ་རེད་ཟེར་ན། མི་མང་ཆེ་བ་ཅིག་གིས་རྒྱལ་ཁབ་དང་མི་རིགས་ཀྱི་བྱ་བ་དེ། སྤྱི་ཚོགས་ཀྱི་བྱ་བ་དེ་སྒྲིག་འཛུགས་རབ་ཅིག་གིས་བྱེད་ཡ་མ་གཏོགས། སོ་སོའི་ངོས་ནས་འགོ་བཙུགས་དགོས་ཡ་རབ་ཅིག་ཡིན་པའི་བསམ་ཚུལ་དེ་དཀོན་པོ་རེད་ཟེར་འདུག་བ། དེ་ང་ཚོ་བོད་པའི་ཞན་ཆ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཁ་ཚ་དགོས་གཏུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཚད་ལྡན་ཡོང་ཡ། ཞི་འཇམ་ལྷིང་འཇགས་ཡོང་ཡ། ཡར་རྒྱས་འགྲོ་ཡ། དེ་ཚོའི་ཐོག་ལ་ངས་ག་རེ་བྱས་འདུག་ང་རང་ངོས་ནས་སྒྲུབ་ཐུབ་ཡ་དང་སྒྲུབ་དགོས་ཡ་གི་བྱ་བ་ག་རེ་འདུག་ང་དང་ངའི་ནང་མི། ང་དང་ངའི་གྲོགས་པོ་ཚོ་བཅས་ཏེ་མཉམ་ཞིབ་མཉམ་རུབ་བྱས་ནས་བྱེད་ཡ་ག་རེ་འདུག་དེ་ནས་སྤྱི་ཚོགས་དང་ཅིག་སྡེ་ཚན་ཆེན་པོའི་ཐོག་ནས་བྱེད་ཡ་ག་རེ་འདུག་དེ་ཚོའི་ཐོག་ལ་བསམ་བློ་བཏང་བྱས། གང་ལྟར་ཤེས་ཡོན་སྲིད་བྱུས་ཀྱི་ནང་ལ། སྤྱིར་སྲིད་བྱུས། སྤྱིར་ཤེས་ཡོན་གྱི་དགོས་དམིགས་གཅིག་དང་། བྱེ་བྲག་བོད་མིའི་ཤེས་ཡོན་གྱི་དགོས་དམིགས་གཅིག་ལོགས་ཀ་བཞག་པ་དེ་ཐུགས་སྣང་གནང་དགོས་ཀྱི་རེད། ཤེས་ཡོན་སྲིད་བྱུས་སྤྱི་བཏང་པ་རེ་ཕྱིན་པ་ཡིན་ན། ཤེས་ཡོན་དགོས་དམིགས་གཅིག་བཞག་པ་མ་གཏོགས། སྤྱི་བཏང་ཤེས་ཡོན་དགོས་དམིགས་དང་། བོད་མི་རིགས་ཀྱི་བོད་པའི་སློབ་ཕྲུག་གི་ཤེས་ཡོན་དགོས་དམིགས་ཟུར་དུ་བཞག་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད་པ། དེ་ཟུར་དུ་བཞག་ཡ་དེ་ང་རང་ཚོ་ལ་སྐབས་བབ་ཀྱི་ལས་འགན་གཞན་པ་ཅིག་ཡོད་པ་ཡིན་ཙང་། འགྲོ་བ་མི་རིགས་སྤྱི་ཡོངས་ལ་མེད་པའི་ང་རང་ཚོ་ལ་སྐབས་བབ་ཀྱི་དེ་ག་རེ་རེད་ཟེར་ན། བོད་མི་རིགས་དེ་གཞིས་བྱེས་གཉིས་སུ་ཕྱེ་ནས། སྐྱབས་བཅོལ་བའི་སྡེ་ཚན་གཅིག་དང་། རང་ས་ལ་ཡོད་པའི་སྡེ་ཚན་གཅིག་ད་རང་ས་ལ་ཡོད་པའི་སྡེ་ཚན་དེ་བཙན་དབང་གཉའ་གནོན་འོག་ལ། ལུས་སེམས་གཉིས་ངལ། གལ་སྲིད་ལུས་ཀྱི་སྡུག་བསྔལ་ཞེ་དྲག་མེད་པ་ཡིན་ནའི། བསམ་བློའི་ནང་ལ་རང་དབང་མེད་པའི་སྡུག་བསྔལ་ད་མུ་མཐུད་ནས་ཡོད་བསྡད་པ་ཤ་སྟག་ཅིག་རེད། དེ་ཚོ་ག་འདྲས་བྱས་ནས་ཕུགས་རྒྱང་རིང་པོའི་ཐོག་ནས་སངས་ཡག་གི་ཐབས་ཤེས་བྱེད་ཡག་ཡོད་རེད། དེའི་ཆེད་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ལ་གནས་ཐུབ་ཡག་བརྟན་ལྷིང་ཡོང་ཡག་གི་ཆེད་དུ་ག་རེ་བྱེད་ཡག་འདུག་ད་དེ་ལྟ་དགོས་ཡག་དེ། དེའི་ཆེད་དུ་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡག་དེ། ད་ང་ཚོའི་འོས་འགན་གསུམ་པ་རབ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བོད་མི་རིགས་དེ་སའི་གོ་ལ་འདིའི་ཐོག་ལ་མི་རིགས་གཞན་པ་དང་མི་འདྲ་བ་ཅིག་རེད། མི་རིགས་གཞན་པ་དང་མི་འདྲ་བ་ཅིག་རེད་ཟེར་དུས་སྐབས་ལ། ངས་མཆོག་དམན་སྐད་ཆ་བཤད་ཀྱི་མེད། ང་ཚོ་ཞེ་པོ་ཅིག་ཡ་མཆོག་ཏུ་གྱུར་པ་ཡིན་པ་རབ་ཅིག་དང་། གཞན་པ་ཚོ་སྨད་པ་རབ་ཅིག་རང་རང་སོ་སོའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་གྱི་ཐོག་ནས་མི་འདྲ་བ་ཅིག་ཡོད་པ་དེ་མངོན་གསལ་དོད་པོ་རེད། ང་ཚོ་ཞེ་དྲག་གི་ལུང་པ་རྙིང་པ་ཅིག་གང་ཡང་མ་རེད། གཉའ་ཁྲི་བཙན་པོ་ནས་བརྩིས་པ་ཡིན་ན། ལོ་2300་ཡས་མས་ཅིག་གི་བྱུང་རབས་མ་གཏོགས་ཡོད་མ་རེད། འགྲོ་བ་མིའི་སྤྱི་ཚོགས་དང་བོད་དེ་མི་རིགས་དང་རྒྱལ་ཁབ་ཀྱི་ངོ་བོ་ལ་ཆགས་ནས། དེ་ལུང་པ་གཞན་པ་དང་བསྡུར་བ་ཡིན་ན་ཞེ་དྲག་གི་བྱུང་རབས་ཀྱི་དུས་ཡུན་ཐུང་ཐུང་རབ་ཅིག་རེད། མི་འབོར་གྱི་ཆ་ནས་བྱས་པ་ཡིན་ན། ས་ཡ་6་ལས་ལྷག་པ་ཅིག་བྱུང་བའི་སྐབས་ཕལ་ཆེར་མེད་པའི་བཟོ་འདྲ་ཞིག་འདུག་ས་ཡ་6་ཟེར་ཡ་དེ་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ནས་བརྩིས་པའི་མི་འབོར་གྲངས་བཤེར་གྱི་གྲུབ་འབྲས་ཅིག་གང་ཡང་མ་རེད། འདས་པའི་ལོ་གྲངས་ཁ་ཤས་ཀྱི་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་འབོར་གྲངས་བཤེར་བྱས་པ་དེ་ཚོའི་གྲངས་ཚད་དེ་ཕལ་ཆེར་བོད་མིའི་གྲངས་ཚད་དངོས་གནས་ཡིན་མིན་ཅིག་ཤེས་ཡ་ཁག་པོ་རེད། ཡིན་ནའི་གང་ལྟར་བོད་མི་ས་ཡ་6་ཟེར་ཡ་དེ་བརྒྱ་ཕྲག་12་པའི་གཡས་གཡོན་དེ་བ་ལ་ཡ་12 13་ནང་ལ་ དུས་ཡུན་ཐུང་ངུ་ཅིག་སོག་པོའི་དབང་བསྒྱུར་བྱས་པའི་སྐབས་ལ་བརྩིགས་བཞག་པ་ཞིག་རེད། དུད་ཚང་ཟེར་ཡ་རེ་རེ་ལ་མི་དྲུག་དྲུག་གིས་འཐུས་པ་རབ་བྱས་ནས། ཨ་ནི་དུད་ཚང་100ལ་ཡ་བརྒྱ་དཔོན་དང་། དུད་ཚང་1000ལ་ཡ་སྟོང་དཔོན། འོ་འདུག་སེ་བྱས་ནས་བརྩི་དུས་སྐབས་དོན་ས་ཡ་6ཟེར་ཡ་གི་སྐད་ཆ་བྱུང་བ་རེད། དེ་ད་ལྟ་བར་དུ་འདུག་སེ་འགྲོ་བསྡད་ཡོད་རེད། ཡིན་ན་དེ་ཧེ་བག་ཆེན་པོ་ཡོད་པའི་གྲངས་ཀ་ཅིག་གང་ཡང་མ་རེད། ས་ཡ་6ལས་མེད་པའི་མི་འབོར་ཉུང་ཉུང་ཅིག་གིས་ལོ་2200 300ཅིག་གི་དུས་ཡུན་གྱི་ནང་ལ། འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་པའི་ཞབས་འདེགས་ཀྱི་བྱ་བ་ག་ཚོད་བསྒྲུབས་ཡོད་པ་ཅིག་ང་ཚོས་ཕྱིར་ལྟ་ལོག་པ་ཡིན་ན། ཧང་སང་དགོས་ཡ་རེ་ཅི་ཡོད་རེད། ག་དུས་ཡིན་ན་ཡང་། ལྷོ་ཤར་དབུས་དཀྱིལ་ཨེ་ཤ་ཡ་གི་ནང་ལ། སྟོབས་ཆེན་གྱི་རྒྱལ་ཁབ་ཚང་མ་ལོག་ལ་ཡ་ཕན་ཐོགས་དང་ལམ་སྟོན་བྱས་ནས་འགྲོ་བསྡད་མཁན་ཅིག་ཆགས་བསྡད་པ་རེད། རྒྱ་ནག་གོང་མ་ཟེར་ཡ་དེ་ཞེ་པོ་ཅིག་གི་དབུས་ཀྱི་རྒྱལ་ཁམས་ཟེར་ནས་འཇིག་རྟེན་ཁྱོན་ཡོངས་ལ་དབང་བསྒྱུར་མཁན་ཡིན་པའི་སྤོབས་པ་ཡོད་མཁན་ཅིག་ཡོད་མཁན་ཤ་སྟག་བྱུང་བ་རེད་དེ། ཆོས་རྒྱལ་ཚོའི་སྐབས་ལ་གོང་མ་གདན་ས་ནས་ཕབ་པ་དང་ས་གནས་སྤོ་དགོས་པ་དེ་འདྲའི་གོ་སྐབས་བྱུང་བ་རེད། དམག་སྲིད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། ད་གཙོ་ཆེ་བ་དེ་ཆོས་ཀྱི་བྱ་བ་དེ་རེད། ལོ་2000གི་རིང་ལ་འདུག་སེ་བལྟས་པ་ཡིན་ན། བོད་པས་ཆོས་ཕྱོགས་ཀྱི་དབུ་ཁྲིད་བྱས་ནས་རྒྱ་ནག་དང་སོག་པོ་དང་ར་ཤི་ཡ་དང་ཏ་ཟིག་སི་ཐན་དང་། དེ་ཚོ་ཚང་མ་ལ་ཧི་མ་ལའི་རི་རྒྱུད་དང་བཅས་གང་ག་ལོག་ལ་ཡ་ག་དུས་ཡིན་ན་ཡང་ང་ཚོའི་ལམ་སྟོན་དང་བླ་མའི་ངོ་བོར་བྱས་ནས། བྱས་ཙང་རྒྱ་ནག་དེ་ང་ཚོའི་འབྲེལ་བ་དེ་ཡས། མཆོད་ཡོན་གྱི་འབྲེལ་བ། བོད་པ་དེ་མཆོད་གནས་དང་རྒྱ་ནག་དེ་སྦྱིན་བདག་གི་ངོ་བོར་བྱས་ནས་བསྡད་པའི་འབྲེལ་བ་ཅིག་ད་རྒྱུན་རིང་པོ་ཞིག་བསྡད་པ་རེད། ད་ལྟའི་བྱུང་རབས་སྨྲ་བ་དེ་ཚོ་ཡས་བོད་དང་རྒྱ་ནག་གི་འབྲེལ་བ་དེ། Priest and Patron Relationships དེ་ལབ་དགོས་རེད་པ། བྱས་ཙང་མཆོད་ཡོན་འབྲེལ་བ་ཟེར་ཡ་དེ་རེད། ག་དུས་ཡིན་ནའི་ང་ཚོ་མཆོད་གནས་བྱས་ནས་བསྡད་པ་རེད་མ་གཏོགས། སློབ་མ་དང་སྦྱིན་བདག་བྱས་ནས་བསྡད་ཡོད་མ་རེད། 59ལོ་ལ་བསམ་རྒྱུ་ལས་འདས་པའི་རྐྱེན་ངན་ཞིག་བྱུང་ནས། བོད་མི་ཉུང་ཤས་ཅིག་འབུམ་ལས་ཉུང་བ་ཅིག་ད་བཅུ་ཟུར་གཅིག་ཟེར་བ་རེད་པ། དེ་འདྲའི་རབ་ཅིག་བཅུ་ཟུར་གཅིག་མ་ལོན་ཙམ་ཅིག་ཕྱི་རྒྱལ་ལ་སླེབས་པ་རེད། དེའི་རིང་ལ་ཡ། འདས་པའི་ལོ་62 63ཅིག་གི་ནང་ལ་ང་ཚོ་ཕྱིར་ལོག་པ་ཡིན་ན། བོད་པ་རང་གི་དོན་དག་ལ། ཁ་ཕོར་པ་ཡན་ཆད་འཁྱེར་ཡ་མེད་ནས་སྐྱབས་བཅོལ་འབྱོར་བའི་རྗེས་ལ་ཡ། ང་ཚོ་ག་ཚོད་ཅིག་སོ་སོ་སོའི་ཆོས་དང་རིག་གཞུང་བརྟན་ལྷིང་ཡོང་ཡག་གི་བྱ་བ་བྱེད་ཐུབ་ཡོད་རེད། གཞིས་ཆགས་དང་། གདན་ས་ཁག་དང་། སློབ་གྲྭ་ཁག་དང་། དེ་དང་དེ་མཚུངས་ཀྱི་ད་གང་ལྟར་གནས་ཚུལ་ཁ་ཤས་ང་རང་ཚོ་བོད་ལ་ཡོད་པའི་སྐབས་ལས་ལྷག་པ་རབ་དེ་འདྲས། དེ་ལ་བརྟེན་ནས་སྔོན་མ་ནང་བཞིན་གྱི་རྒྱ་བོད་ཧོར་གསུམ་གྱི་ནང་ལ་ཡ། སོག་པོ་དང་། ར་ཤི་ཡ་དང་། ད་རྒྱའི་མི་རིགས་དང་། དེ་ཚོའི་ནང་ལོགས་ལ་གཞུང་ཆེན་མོའི་སློབ་གཉེར་ལ་སོགས་པ་དེ་འདྲས། ད་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱིས་མ་ཁྱབ་པའི་སའི་གོ་ལ་འདི་ལྟར་ལུང་པ་གཅིག་ལྷག་མི་འདུག་བ། ལོ་ཉུང་ཤས་ཅིག་གི་ནང་གླིང་ཆེན་གླིང་ཕྲན་ག་འདྲ་ཅིག་ལ་ཕྱིན་པ་ཡིན་ན་ཡང་བོད་བརྒྱུད་ནང་བསྟན་གྱི་སྡེ་ཚན་དང་ཆོས་ཚོགས་མེད་ས་ཅིག་མེད་པ་ཆགས་བསྡད་འདུག་བ། དེ་ཚང་མ་ལོ་ང་རང་ཚོ་མི་ཉུང་ཉུང་ཅིག་གིས་འབད་རྩོལ་ལ་བརྟེན་ནས་ བྱུང་བ་ཅིག་ལ་ཆ་བཞག་པ་ཡིན་ན་སྒྲུབ་ཁག་པོ་ཅིག་རེད་པ། དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དང་། བོད་སྤྱི་མཐུན་གྱི་ཆོས་དང་རིག་གཞུང་གི་ནུས་པ་རབ་ཅིག་ཐོག་ནས་བྱུང་བསྡད་པ་ཅིག་རེད་པ། བྱས་ཙང་དེ་འདྲ་ཡིན་དུས། ད་ལྟ་ང་རང་ཚོའི་གཞོན་སྐྱེས་ནང་བལྟས་པ་ཡིན་ན་ཡང་། གདན་ས་ཁག་ནས་གཞུང་ཆེན་མོར་སློབ་གཉེར་ཐོན་པའི་དགེ་བཤེས་མང་པོ་ཐོན་ཡོང་གི་འདུག་ཚད་དང་ལྡན་པའི་དགེ་བཤེས་མང་པོ་ཐོན་ཡོང་གི་འདུག་རྩོམ་པ་པོ་ཡང་ཇེ་མང་ཇེ་མང་དུ་འགྲོ་གི་འདུག་སྙན་ངག་མཁན་ཡང་ཇེ་མང་དུ་འགྲོ་གི་འདུག་རིག་གཞུང་ལ་སོགས་པའི་སྒྱུ་རྩལ་མཁན་ཡང་ཇེ་མང་དུ་འགྲོ་གི་འདུག་དེང་རབས་ཀྱི་སྨན་པ་དང་། འཕྲུལ་ལས་པ་དང་ཨིན་ཇི་ནི་ཡར་དང་ཌོག་ཊར་དང་དེ་ཚོ་ཡང་ད་ག་ལ་གང་འཚམ་ཐོན་ཡོང་དགོས་པ་རེད། བྱས་ཙང་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་གང་གི་ཆ་ལ་ཡང་འགག་ཐོག་མེད་པ་རུ་ཅིག་ཡོང་གི་ཡོད་རེད། ང་ཚོ་རྒྱ་གར་འབྱོར་དོན་དེ་བ་ད་མ་འོངས་པ་ལ་ག་འདྲ་བྱས་ཡོང་བསམ་པའི་བློ་དོགས་ཡོད་པ་དེ། ད་བློ་དོགས་མ་དགོས་པ་བྱས་ནས་ཅིག་གི་བློ་གདེང་འཁེལ་བ་རབ་ཅིག་ཐོག་ནས་འགྲོ་ཐུབ་ཡག་གི་གནས་ཚུལ་སླེབས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཡ། བོད་པའི་ལོ་སྟོང་ཕྲག་གི་རིང་ལ་བདག་ཉར་བྱས་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་རྒྱ་གར་ལ་བསྐྱར་དུ་རྩིས་སྤྲོད་ཐུབ་པ་ཅིག་དགོས་ཀྱི་རེད་གསུངས་པ་ནང་བཞིན་ང་ཚོས་རྩིས་སྤྲད་ཐུབ་པ་ཆགས་བསྡད་ཡོད་རེད། རྩིས་སྤྲད་པའི་རིམ་པ་དེ་འགྲོ་བསྡད་ཡོད་རེད། རྒྱ་གར་གྱི་ནང་ནས་དགེ་བཤེས་ཐོན་པ་ད་ཇེ་མང་ཇེ་མང་འགྲོ་གི་འདུག་ཨང་། ད་ཡིན་ནའི་ང་ཚོའི་ཞན་ཆ་གཅིག་དེ་ག་པར་འདུག་ཟེར་ན། ཆབ་སྲིད་ཀྱི་བསམ་ཚུལ་གྱི་ཐོག་ལ་རེད། ད་ཆབ་སྲིད་ཟེར་ཡ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་སྤྱི་ཚོགས་ཆབ་སྲིད་འདྲེས་བསྡད་པའི་རབ་ཅིག་རེད། ང་ཚོའི་འདས་པའི་བྱུང་རབས་ལ་བལྟས་པ་ཡིན་ནའི། གླང་དར་གྱི་སྐབས་ལ་ཡང་ཆབ་སྲིད་ཀྱི་འཐུས་ཤོར་ཕྱིན་ནས་བོད་སིལ་བུར་འཐོར་བ་རེད། ཨ་ནི་དེའི་རྗེས་ནས་བོད་ཆིག་སྒྲིལ་ཡོང་ཡག་གོ་སྐབས་ཉུང་ཉུང་ཅིག་བསྡད་པ་རེད། འདས་པའི་ལོ་བརྒྱ་ཕྲག་རིང་བསམ་བློ་བཏང་པ་ཡིན་ནའི་འཇིག་རྟེན་ཁྱོན་ཡོངས་ལ་ཡང་ཆབ་སྲིད་ཀྱི་འགྱུར་འགྲོས་ཤིན་ཏུ་ཆེན་པོ་འགྲོ་བའི་སྐབས་ལ་ང་ཚོ་ཟུར་བསྡད་བྱས་ནས་རྗེས་ལུས་མང་པོ་ཐེབས་པ་རེད། ད་ད་ག་ནང་བཞིན་ང་ཚོ་སྐྱབས་བཅོལ་ལ་འབྱོར་ནས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེའི་གཟི་བྱིན་གྱིས་མིའི་ལུང་པའི་ནང་ལོགས་ལ་རང་གི་ཆབ་སྲིད་ཀྱི་སྒྲིག་འཛུགས་སྲ་བརྟན་ཚུགས་བྱས། མང་གཙོའི་ལམ་སྲོལ་ཡང་དག་པ་ཅིག་ནང་ལ་འགྲོ་ཡག་གི་གོ་སྐབས་དང་མཐུན་རྐྱེན་བསྩལ་གནང་ཡོད་རེད། ཡིན་ནའི་དེའི་ཐོག་ལ་ང་ཚོས་བེད་སྤྱོད་བཏང་ནས་བོད་མི་འབའ་ར་གང་མ་གཏོགས་མེད་པ་དེ། དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མང་གཙོའི་ལམ་ལུགས་ལ། མང་གཙོའི་རིང་ལུགས་ནང་ལ་འགྲོ་ཐུབ་ཡ་ཅིག་ད་ལྟ་ཡང་ཆགས་ཀྱི་མི་འདུག་བ། ག་དུས་ཡིན་ནའི་ཅིག་གི་འཁོན་འཁོན་ཐོགས་ཐོགས་ར་ཡོད་བསྡད་པ་ཅིག་ཞན་ཆ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་སྐབས་ལ་ཡ། དགེ་རྒན་སློབ་ཕྲུག་ཚོས་དམིགས་ཀྱིས་བཀར་ནས་ཐུགས་སྣང་གནང་དགོས་ཡ་གཅིག་བཙན་བྱོལ་བོད་མི་སྤྱི་ཚོགས་ནང་ལ་ཆབ་སྲིད་དང་རིག་གཞུང་གི་བསམ་ཚུལ་གོང་མཐོར་ག་འདྲས་སྤེལ་དགོས་རེད། ཆིག་སྒྲིལ་གྱི་ནུས་པ་དེ་ག་འདྲས་བྱས་ནས་སྤེལ་དགོས་རེད། མང་གཙོའི་སྒྲིག་འཛུགས་ཀྱི་བྱ་བ་དེ་བྱས་ཏེ་ག་འདྲས་བྱས་ནས་སྒྲུབ་དགོས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས། དམིགས་བསལ་ཅན་གྱི་བཅའ་ཁྲིམས་ཅིག་རྒྱལ་བ་རིན་པོ་ཆེས་གནང་བ་དེ་ཆུད་ཟོས་ལ་མ་ཕྱིན་པ་བྱས་ནས་ང་ཚོས་བེད་སྤྱོད་བཏང་ཐུབ་པ་ཞིག་ག་འདྲ་བྱེད་དགོས་རེད། དེའི་ཐོག་ལ་ཐུགས་སྣང་དམིགས་ཀྱིས་བཀར་ནས་བཞེས་དགོས། གཞན་པ་ཚོའི་ཐོག་ལ་ང་ཚོ་བློ་གདེང་རྙེད་པ་ཞིག་ཡོང་བསྡད་ཀྱི་ཡོད་རེད། རིགས་པའི་གཞུང་ལུགས་ག་པར་བལྟས་པ་ཡིན་ནའི། ཡིན་ན་ཡང་སྤྱི་ཚོགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་ཀྱི་གནས་སྟངས་ཐོག་ལ། ད་ལྟ་ཡང་ཅིག་གནས་ཚད་མ་ལོངས་པ་ཡོད་པ་བྱས་ཏེ། མགྱོགས་ནས་མྱུར་དུ་ག་འདྲས་སེ་ལོངས་པ་ཆགས་ཡ་ཡོད་རེད། དེ་ཚོའི་སྐོར་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་འདྲས་ཀྱི་རིམ་པ་གསུམ་གྱི་ཐོག་ནས་དགོངས་པ་བཞེས་པ་ཡིན་ན། ཨ་ནི་དགེ་རྒན་སློབ་ཕྲུག་ཡོངས་རྫོགས་ཀྱི་ཡོད་འགན་དེ་གསལ་པོ་བྱས་ངོ་འཕྲོད་པ་ཡོང་གི་རེད་བསམ་གྱི་འདུག་གཞན་ད་ག་ཡིན། ཐུགས་རྗེ་ཆེ། སློབ་ཕྲུག་ཚོ་ལ་ད་ནང་ཆོས་ཀྱི་ལྟ་གྲུབ་འགྲེལ་བཤད་རྒྱག་དུས། དྲི་ཐག་ བཞིའི་ནང་ནས་ད་སྤྱིར་བཏང་གི་བསྡུས་གྲྭ་ཚོ་དེ་ཚོ་སྦྱངས་པའི་སྐབས་དེ་ལ་མདོ་སྡེ་པ་ཞེ་དྲག་རེད་ཅེས། གང་ལ་ཡར་འགྲོ་དུས་ཡང་ད་དབུ་མ་པ་དང་སེམས་ཙམ་པ་དེ་ཚོ་འདི་ད་གྲུབ་མཐའ་བཞི་ནང་ནས་ཅིག་ཚང་མ་དེ་ག་འགྲོ་དགོས་དུས་ཁོ་ཚོ་ཁྲིད་ཡོད་དེ་གང་འདྲ་ཅིག་འདུག་དེ་ད་དེ་ནང་ལ་གཙོ་བོ་ལ་ག་རེ་ཅིག་ཨ་ནི་སློབ་ཕྲུག་ཚོ་ལ་གྲུབ་མཐའ་བཞི་ནང་ནས་གཙོ་བོ་ད་བདེན་གཉིས་ཀྱི་རྣམ་གཞག་གི་ནི་མ་ངོ་སྤྲོད་བྱེད་ས་དེ་ག་རེ་ཅིག་ནི་ལྟ་གྲུབ་སློབ་སྟོན་བྱེད་པའི་སྐབས་ལ་གཙོ་བོ་ག་རེ་བྱེད་དགོས་རེད་གསུངས་པ་ཡིན་ན། དེ་ལས་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ལྟ་གྲུབ་ཀྱི་གནད་མཐར་ཐུག་པ་དེ་དབུ་མ་པ་དང་། དབུ་མ་པའི་ནང་ནས་ཀྱང་དཔལ་ལྡན་ཐལ་འགྱུར་བ་རང་ཆགས་ཀྱི་ཡོད་རེད། ད་དཔལ་ལྡན་ཐལ་འགྱུར་བའི་གྲུབ་མཐའ་དེ་དཀའ་ལས་ཁག་པོ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་རང་རྒྱུད་པ་གང་གའི་བཞེད་ཚུལ་ཕྱོགས་ཙམ་ཕྱོགས་ཙམ་མ་ཤེས་པ་ཡིན་ན། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གནད་དེ་ཚོ་ཤེས་ཐུབ་ཡ་ཁག་པོ་རེད། ཡིན་ནའི་སློབ་གྲྭའི་ནང་ལ་སྤྱིར་བཏང་ངོ་སྤྲོད་ཙམ་གྱིས་མ་གཏོགས། གནད་ཀྱི་མཐར་ཐུག་པའི་དཔྱད་མཐའ་རྙེད་པ་ཅིག་ཡོང་ཡ་ཁག་པོ་རེད་ལ། དེ་རེ་བ་རྒྱག་ཡ་ཡོད་མ་རེད། དེ་ཡིན་ཙང་ལྟ་གྲུབ་ངོ་སྤྲོད་བྱེད་པའི་སྐབས་ལ། ངས་བསམ་ཚུལ་བྱས་པ་ཡིན་ན། ཐལ་འགྱུར་བའི་ལུགས་རང་གཞི་བཞག་བྱས་ནས་ངོ་སྤྲོད་གནང་ན་ཡག་གི་ཡོད་རེད་བསམ་འདུག་བོད་ཀྱི་བསམ་བློ་ནང་ལ་རགས་པའི་གོ་བ་དེ་ཐལ་འགྱུར་བའི་ལུགས་གཞི་བཟུང་བྱས་ནས་གོ་བ་ཆགས་པ་ཡིན་ན། ཨ་ནི་ཞིབ་ཚགས་པོ་ཅིག་སློབ་སྦྱོང་བྱེད་མཁན་ཡིན་ན། ད་འདི་འདྲའི་འདི་འདྲའི་ཅིག་རང་རྒྱུད་པས་ཁས་ལེན་གྱི་མ་རེད། འདི་འདྲའི་འདི་འདྲའི་ཅིག་སེམས་ཙམ་པས་ཁས་ལེན་གྱི་མ་རེད་བསམ་པ་དེ་རང་བཞིན་གྱིས་གོ་བ་རྙེད་ཐུབ་ཡ་ཅིག་རེད། སྤྱིར་བཏང་ད་ང་རང་ཚོའི་ནང་པའི་གྲུབ་མཐའ་སློབ་སྦྱོང་བྱེད་པའི་སྲོལ་དེ་ལ། རང་ལྟ་ཙམ་མ་ཟད་པའི་ཕྱི་རོལ་པའི་གྲུབ་མཐའ་ཐམས་ཅད་ཡང་ནང་པས་སློབ་སྦྱོང་གནང་གི་ཡོད་རེད། དེ་གནང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ལྟ་གྲུབ་དེ་ཚོ་ཚང་མ་ལོ་མཁས་པའི་བསམ་བློའི་གྲུབ་འབྲས་ཡིན་པ་ཡིན་ཙང་། རྒྱུ་མཚན་ཡོད་པ་ཅིག་མ་གཏོགས་རྒྱུ་མཚན་མེད་པ་ཅིག་ཡོད་མ་རེད། ཡིན་ནའི་རྒྱུ་མཚན་ཡོད་པ་དང་མེད་པ། རྒྱུ་མཚན་མེད་པ་མེད་པ་ཡིན་ན་རྒྱུ་མཚན་ཡོད་པའི་ནང་ནས་མཐར་ཐུག་པའི་རྒྱུ་མཚན་འགྲོ་ཡ་ག་རེ་རེད། དེ་རིམ་པས་བྱས་ནས་ཡར་འགྲོ་དགོས་དུས་སྐབས་ལ་ཡ། ང་རང་ནམ་རྒྱུན་སློབ་སྦྱོང་བྱེད་པའི་ལམ་སྲོལ་ལ་ཡང་། གཞན་ལུགས་དགག་པ་དེ་དང་པོ་ཡོང་། རང་ལུགས་བཞག་པ་དེ་གཉིས་པ་བྱས། དེ་ལ་རྩོད་པ་སྤང་བ་དེ་གསུམ་པ་ཟེར་དུས་དེ་དངོས་གནས་ད་ལྟ་གྲུབ་ཀྱི་འཕེལ་རིམ་གྱི་འགྲོས་དང་བསྟུན་པ་ཅིག་རེད་པ། རེད། དེ་ཡིན་ན་ཡང་ད་དུས་ཚོད་ཐུང་ཐུང་ནང་ལ་ལྟ་གྲུབ་ཅིག་བསམ་བློ་ནང་ལ་འཇགས་པ་ཅིག་བཟོ་དགོས་ཡག་གི་དེ་བྱས་པ་ཡིན་ན་ཐལ་འགྱུར་བ་གཅིག་པོ་གནང་ན་འགྲིག་གི་རེད་བསམ་འདུག།